ག་རེ་ཟེར་དགོས་རེད། ཁ་ཤས་ཀྱིས་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་དེ་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་དེ་ད་ངས་བྱང་ཆུབ་སེམས་དཔའི་ཨ་ནི་ཅིག་སྡོམ་པ་ལེན་ཚར་བའི་རྗེས་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་འགལ་བ་ཅིག་བྱེད་དགོས་རེད། ད་ངས་འདི་ཁས་ལེན་འདི་བྱེད་ཐུབ་ས་མ་རེད་བསམ་པའི་གི་ཡང་ཅིག་ཐུགས་ལ་ཡ། དེ་འདྲའི་གི་ཨ་ནི་སེམས་ལ་ཡང་ཅིག་ག་རེ་ཟེར་དགོས་རེད། སེམས་ཁྲལ་ཟེར་དགོས་རེད་བ། འོ་ཅི་དང་ཁག་མེད་རྒྱུ་ད་ཁག་ཡོད་མ་རེད་བ། འོ་ད་འདི་ཅིག་ཁས་ལེན་ཅིག་བྱས་ཚར་བའི་རྗེས་ལ་འདི་ག་འདྲས་ཆགས་ཡོང་བསམ་པའི་གི་འོ་ད་དེ་འདྲའི་གི་སེམས་ཁྲལ་གནང་མཁན་དེ་འདྲས་ཡོད་ས་རེད། བྱས་ཙང་སེམས་ཁྲལ་དེ་འདྲས་ཡོད་པ་ཡིན་ད་དེ་འདྲས་ཅིག་གནང་གི་ཡོད་པ་ཡིན་ན་ད་ཡང་ང་རའི་ལྟ་ཚུལ་རེད། ད་སོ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 ་གི་ལྟ་ཚུལ་རེད། ཡང་འདི་རེད་འདོད་རེད་མི་འདོད་ལྟ་རྒྱུ་རེད། རེད་བ། ག་རེ་རེད་ཟེར་ན། ད་ང་རང་ཚོ་ད་རིང་གི་དལ་འབྱོར་གྱི་མི་ལུས་ཅིག་ཐོབ། དེ་ལྟ་བུའི་གི་དུས་ཚོད་ཉག་ཕྲ་པོ་དེ་འདྲའི་ཅིག་ལ། ཨ་ནི་ད་ད་ལྟའི་གི་སོ་སོ་གི་ལོ་ཚད་ཀྱི་ཆ་ནས་ལོ་ག་ཚོད་ཙམ་སླེབས་ཡོད་རེད། དེའི་རྩིས་ནས་བརྩིས་པའི་གི་ལོ་ག་ཚོད་ཙམ་ཅིག་ད་བསྡད་ཐུབ་ས་རེད་བས། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཕར་དུས་ཚོད་ཕར་རྩིས་བྱས་ཕྱིན་པ་ཡིན་ན། ཨ་ནི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ད་བྱང་ཆུབ་ཀྱི་སེམས་དཔའི་སྡོམ་པ་ལེན་ཡ་དེ་དེ་སྔོན་ལ་ཡང་ད་ལེན་མ་མྱོང་བ་བྱས། ཨ་ནི་ད་ལྟའི་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་དང་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་ཅིག་མ་བྱུང་ན། ཨ་ནི་སྐྱེ་བ་ཕྱི་མ་དེ་ལ་ཀྱང་དེ་བས་ཀྱང་སུས་གང་ཤེས་ཀྱི་མ་རེད་བ། དེ་མ་ཤེས་པ་ཡིན་ན་དེ་བས་ཀྱང་སྐྱེ་བ་ཕྱི་མ་དེ་ལ་མ་ཡོང་ན། ཨ་ནི་ཕྱི་མའི་ཕྱི་མ་དེ་ལ་མ་ཡོང་ན་དེ་བས་ཀྱང་ཨ་ནི་ང་རང་ཚོ་འཁོར་བའི་སྡུག་བསྔལ་ལས་ཐར་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་ལྟ་ཅི་སྨོས། ད་འཁོར་བའི་སྡུག་བསྔལ་ལས་ཨ་ནི་གྲོལ་ཐུབ་ཡ་ཅིག་གྲོལ་ཐུབ་ཡ་ཁག་པོ་རེད་བ། བྱས་ཙང་འཁོར་བའི་སྡུག་བསྔལ་ལས་གྲོལ་མ་ཐུབ་ན་ཨ་ནི་སངས་རྒྱས་ཀྱི་ཨ་ནི་གོ་འཕང་ཐོབ་ཡ་དེ་ད་ག་རེ་ཁག་པོ་ཞེ་པོ་ཨ་ཅང་ཅང་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་བྱེད་དུས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་དེ་ལ་དཔེ་མི་སྲིད་པའི་དུས་ཚོད་དེ་རྩ་ཆེན་པོ་ཅིག་རེད། ད་ངས་ད་རེས་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་མ་ལེན་ན་ངས་མ་འོངས་པ་ལ་དེ་ནང་བཞིན་གྱི་གོ་སྐབས་དེ་ཡོང་གི་མ་རེད་བསམ་པའི་དེའི་བསམ་བློ་དེ་ཤུགས་ཆེ་ཙམ་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་མེད་ན་ཡང་ང་ཡོང་ས་མ་རེད། དེ་བྱུང་ས་མ་རེད་ཟེར་ནས་ཁས་མ་ལེན་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་སྲིད་ཀྱི་རེད་བསམ་པའི་ད་ང་རང་གི་སེམས་ཁྲལ་འདྲ་བོ་ཅིག་གི་ཐོག་ནས་འོ་ད་དེ་འདྲའི་ཅིག་ཡང་དེ་འདྲའི་བསམ་བློ་འཁོར་མཁན་དེ་འདྲ་ཡོད་པ་ཡིན་ན་འོ་དེ་འདྲའི་ཅིག་བསམ་བློ་བཏང་ཆོག་ས་རེད་བསམ་གྱི་འདུག། 那在这边呢，就是有一些同学呢，就是会有疑虑，就是会觉得说，诶，如果我受持菩萨戒之后呢，那受了菩萨戒要遵守这个菩萨律仪，那但是呢，担心说自己承许了之后呢，那没有办法好好的去持守，所以呢，就是不敢去受这个菩萨戒。那这种想法是好的，就是很谨慎嘛，就是觉得说可能没有办法如理的行持呢，所以不受这个菩萨戒。但是呢，就是以我自己的分享呢，就是我自己的想法，那跟大家分享，大家可以去思考看看。我的想法是认为说呢，就是我们现在呢，难得获得了这个暇满的人身，而且呢，是在这种五浊恶世，在这么恶劣的时间之下呢，那我们能够受持菩萨戒，我们还有机会呢，能够受持菩萨戒。而且我们可以想一下，就是我们在这个世间呢，我们到底能够活多久？那乃至于说呢，我还能够活多久？那如果说呢，我们今生呢都没有去受持菩萨戒，但是呢，有一天我们突然离世之后，那就表示说我今生都没有办法受持到菩萨戒。那我没有受持菩萨戒，我没有好好的呢去守这个，去行持菩萨行，去发这种大乘心的时候，那死了以后呢，我是否能够再获得同样的人身，然后再来受持菩萨戒呢？这个是很难说的。那如果我们没有在我们有限的人生当中呢，受持菩萨戒，去累积成佛的这个资粮，乃至于说脱离轮回的这种方法，那我们如果想要说脱离轮回都做不到的话呢，那更何况是承办这个佛果位呢？那如果说今生我们有机会能够受持菩萨戒，但是却因为一些顾虑，然后而不去受持的话，那将来是否要具足能够受持菩萨戒的因素是会变得更为的困难。所以对我们来说呢，现在这个时间呢是非常珍贵的这个时间。那以后呢，是否能够有同样的机会呢？这是非常困难的。所以呢，有一些同学呢，要是有这样担心的话呢，我是觉得说，就是心呢可以放广一点，就是想得更远一点。因为如果说你今生都抱持着这种想法的话呢，那你就很难再受持菩萨戒。但是今生没有得到的话，没有受持的话，那来生是否有机会呢？这个是不好说的。 བྱས་ཙང་དཔེར་ན་ང་རང་ཚོ་དཔེར་ན་དུས་ཚོད་ད་དཔེར་ན་མི་གཅིག་གིས་ལབ་ནས་ད་ཁྱོད་རང་ཕ་མ་ཐུག་ཡ་དེ་ དུས་ཚོད་རྗེས་མ་ཡང་བསྐྱར་ཐུག་ཡོད་མེད་ཧ་གོ་གི་མ་རེད། ད་ཁྱོད་རང་ད་ལྟ་ཐུག་ཡག་གི་དུས་ཚོད་ནི་ཡོད་པ་བྱས། ཨ་ནི་ཆ་ཚང་ཅིག་ཆ་རྐྱེན་ཆ་ཚང་ཚང་བ་བྱས། འདི་འདྲས་ཅིག་ཡིན་པ་ཡིན་ན་ད་ཁྱོད་རང་ཕ་མ་ཐུག་ཡག་དུས་ཚོད་འདི་ད་རིང་འདི་དུས་ཚོད་མ་གཏོགས་མི་འདུག་ད་སང་ཉིན་ནས་ཐུག་མ་ཐུག་ཧ་གོ་གི་མ་རེད་ལབ་ན། ད་ད་རིང་ངེས་པར་དུ་དུས་ཚོད་ག་རེ་བཏང་ན་ད་ད་རིང་ཐུག་ཡག་གི་བསམ་བློ་བཏང་གི་རེད་བ། ད་རིང་ངེས་པར་དུ་ག་རེ་ཟེར་ན་སང་ཉིན་ནས་ཐུག་ཡ་ཡོད་མེད་ཧ་མ་གོ་བ་མེད་ཧ་གོ་གི་མེད་པ་ཡིན་ན་ད་ད་རིང་ངེས་པར་དུ་ཐུག་ཡ་གི་སོ་སོ་གི་འབད་བརྩོན་ཅིག་བྱེད་ཀྱི་རེད་བ། འོ་ད་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ་ལེན་ཡ་དེ་དུས་ད་རིང་ལེན་ཡ་མ་བྱུང་ན་ད་རྗེས་མ་མི་ལུས་དེ་ལ་སླེབས་ནས་ཁག་པོ་ཞེ་པོ་རེད། ད་དཔེ་བརྗོད་ནས་ང་ཚོ་ནག་ཁུང་གཅིག་ལ་གཡུག་བཞག་པ་དང་གཅིག་པ་རེད། ཕྱི་ཁ་ལ་ག་དེ་ལ་ནག་ཁུང་གཅིག་ན་གཡུག་བཞག་ན་ད་ག་ནས་ག་འགྲོ་དེ་འགྲོ་ཡོད་མ་རེད་བ། ཨ་ནི་རེད་བ། འོ་དེ་འདྲས་ཅིག་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་དང་དགེ་བ་བྱས་ཚར་བའི་རྗེས་ལ་ཅིག་སྤྱོད་པ་དང་དགེ་བ་དེ་འདྲས་བྱུང་པ་ཡིན་ན་ཡང་སོ་སོའི་གི་དེའི་རྗེས་ལ་ཡང་གཉེན་པོའི་སྟོབས་བཞིའི་སྒོ་ནས་བཤགས་ཡ་ཡོད་རེད་བ། བྱས་ཙང་ས་ཐང་གི་ནང་བཞིན་དེང་དུས་བདག་ཚེ་འབྲས་བུ་ཡང་མི་ཟད་མྱོང་བའི་མི་ཟད་པར་དེ་རིང་སངས་རྒྱས་རིགས་སུ་སངས་རྒྱས་སྲས་སུ་བདག་གྱུར། ད་ནི་བདག་གིས་ཕྱི་ནས་རི་དྭགས་དུ་མ་སྐྱོན་མེད་བརྩོན་ནས་རྙོག་པ་མེད་གྱུར་དེ་དག་བྱ་ཟེར་གཉེན་པོའི་སྟོབས་བཞི་གི་སྒོ་ནས། བཤགས་ཡ་ཡོད་རེད་བ། འོ་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་ཆོག་གི་རེད་བ། ཨ་ནི་དེ་ག་ནང་བཞིན་ད་ང་རང་ཚོ་དཔེར་ན་ཆ་བཞག་ན་འོ་ད་ཇུ་ལི་རེད་བ། འོ་ཅེ་ཧྲི་པུ་ཧྲི་ངི་མི་ཚེ་ཅིག་ཁ་ཡིན་ཁ། འོ་ད་ཇུ་ལི་རེད་བ། ང་རང་ལ་བསམ་བློའི་ནང་ལོགས་ལ་ཨ་ནི་ང་ཚོ་从小到现在 ཨ་ནི་我们父母一起做的时候常常错了嘛。 常常错了以后就我们再讲哦，对不起，对不起，对不起。 ང་ཚོ་ཕ་མ་དེ་ཚོ་གིས་ང་ཚོ་ཡི་གེ་ཆུང་ཆུང་ག་དུས་ནས་ཕ་མ་དེ་ཁ་ལ་མ་ཉན། དགེ་རྒན་ཁ་ལ་མ་ཉན་པས་ང་ཚོ་དཔེ་ཆུང་ཆུང་ག་དུས་ནས་ད་ལྟ་བར་དུ་ཕ་མ་དང་དགེ་རྒན་གྱི་ཁ་ལ་ཉན་ཤག་ཤག་ཨ་ནི་དཔེ་ཡག་པོ་རྐྱང་རྐྱང་བྱས་ནས་འགྲོ་རྒྱུ་རེད་པས་ཟེར་ན་མ་རེད་བ། བྱས་ཙང་ད་ང་དང་ང་འདྲ་བོ་ཟེར་གྱི་ཡོད་ད། ཡིན་ན་ཡང་ཕ་མ་དེ་ཚོ་གིས་ཨ་ནི་བསླབ་བྱ་རེ་རེ་བརྒྱབ། ཡང་ངས་ནོར་འཁྲུལ་རེ་རེ་བྱེད་དུས་ཨ་ནི་དགོངས་དག་对不起，不好意思，下次我不做， དེ་འདྲའི་这样子不做 ཟེར་ལབ་ཀྱི་རེད་བ། འོ་བྱས་ཙང་དེ་འདྲའི་ལབ་ཀྱི་ལབ་ཀྱི་ལ་ཨ་ནི་ཕ་མ་གིས་ཡང་ཨོ་སེམས་ནང་ལོགས་ལ་ཨ་ཙི་སྙིང་རྗེ། ད་ཁོ་སྙིང་རྗེ། བསམ་བློ་ནང་ཨ་ཡི་可以可以可以，当然下次不做就可以啊 ལབ་ཀྱི་རེད་བ། ཡང་明天一个月以后又再做， ཡང་བསྐྱར་ཟླ་བ་གཅིག་གཉིས་རྗེས་ལ་ཡང་བསྐྱར་ཨ་ནི་ཡང་ནོར་གྱི་རེད་བ། ད་ནོར་བ་ལ་སོགས་པ་ཡོང་གི་དུས་ཡང་ཕ་མ་གིས་ལབ་ཀྱི་རེད་བ། ཁྱོད་དེ་འདྲས་བྱེད་བྱེད་ཟེར་ན་ཨོ་ད་对不起，我下次不做。 ཁོ་དེ་འདྲས་དེ་འདྲས་བྱས་ནས་ཉམས་མྱོང་ཟེར་དགོས་རེད་བ། གཅིག་ཉན་དེ་ཁོ་ཉམས་མྱོང་དེ་བསགས་ཀྱི་བསགས་ཀྱི་བསགས་ཀྱི་བྱས་ནས་ད་ད་ལྟ་ང་ཚོ་དེ་འདྲས་ཅིག་ཆོས་ཀྱི་བག་ཆགས་ཆགས་ཡ་དེ་འདྲས་ཆོས་སློབ་སྦྱོང་བྱེད་ཡ་གོ་སྐབས་དེ་འདྲས་ཅིག་སླེབས་པ་རེད་བ། བྱས་ཙང་དེ་ནང་བཞིན་དཔེ་དེ་ནང་བཞིན་བྱས་ནས་ཨ་ནི་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དང་དགེ་བ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཐོལ་བཤགས་བྱེད་ཀྱི་བྱེད་ཀྱི་ཨ་ནི་མཐོལ་བཤགས་བྱེད་ཀྱི་བྱེད་ཀྱི་ཏུག་ཏུག་ཏུག་བྱས་ནས་བྱས་ནས་འགྲོ་དགོས་རེད་མ་བྱས་ནས་ཨ་ནི་ཡར་རྒྱས་འགྲོ་དགོས་རེད་མ་གཏོགས་གཞན་ང་ཚོ་ལ་ཡར་རྒྱས་འགྲོ་ཡ་ཅི་ཡང་ཡོད་མ་རེད། རེད་བ། འོ་དེ་རེད། འོ་དེ་ཡང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ན་དཔེ་དེ་གི་ཕན་ཐོགས་ཀྱི་འདུག་གས་ཐོགས་ཀྱི་མི་འདུག་ཁྱེད་རང་ཚོ་བསམ་བློ་བཏང་དགོངས་པ་བཞེས། ད་ངས་ཆུ་ཚོད་ཏག་ཏག་ཆུ་ཚོད་1་བརྒྱད་པ་ཟིན་སོང་། 那举个例子来说呢，就像是有人呢跟我们说，就是你今天呢有机会呢，就是见到你的父母，那从明天之后呢，你可能就没有机会再见到你的父母。那如果有人跟我们这样子讲的时候呢，我们今天一定是不管用怎样的方式呢，都会回去看我们的父母亲嘛。因为明天之后呢，我们要再见到就会非常的困难，所以今天呢，我一定会想办法呢回去见我们的父母亲。那同样的呢，就是我们今生呢，就是能够获得这样殊胜的三满人身。那我们之后呢，是否还有机会获得这样的人生呢？实际上呢，是蛮困难的。那当然我们会担心说，诶，我受戒之后呢，那我可能会违犯这个菩萨戒。那违犯菩萨戒的时候呢，其实就像是在偈颂里面所讲的：今我此生不虚度，今我善来人众生，今我生于如来家，成为如来亲长子。无论如何，我至今当勤负荷此家业，勿令所行有玷污，于此无垢尊贵种。用这个偈颂呢，结合这四力忏悔。那透过四力忏悔呢，将我们过去呢所造的这些所违犯菩萨戒的业呢，是可以去净除的。那再举一个例子呢，就是大家听一听，就是看是不是这样。就像我们从小到大呢，就是父母一定会有给我们很多的教诫，父母师长会给我们很多的教诫，但是我们是完全照着父母师长给我的教诫而长大的吗？我们会完全乖乖听话，父母叫我们干嘛，老师叫我们干嘛，我们就会乖乖的做，完全不去做，完全不会有犯错的时候吗？那当然就是像我或者说和我一样的人的话呢，一定是常常就是会违背父母师长的教诫嘛。那违背之后是怎样呢？一定是啊，对不起，对不起，我下次不敢再这样做，然后可能就被修理一顿这样，然后就乖乖呢听话听了一个月之后，下个月呢，可能又开始做一样的事情，然后又开始啊，对不起，对不起，我下次呢不会再这样子做。我们就是透过这样子呢，慢慢的成长，然后到现在呢，我们具有能力呢来修学佛法，然后来进行修行。我们成长历程呢，其实就像是这个样子。所以同样的呢，就是我们不要因为怕会犯错呢，就不去做这件事情。因为犯错之后呢，我们还是可以知道说，哦，去累积经验，说那怎么做我才不会犯错，然后由此而慢慢的进步。那这是一个例子，那提供给大家。 འོ་ལགས་སོ། ཡ་ད་ཁྱེད་རང་ཚོ་ཁ་ཕྱེ་བདེ་པོ་ཡོད་ན་དེ་ནས་ཁྱེད་རང་ཚོ་ཁ་ཕྱེ་རོགས་གནང་། ད་དེ་ནས་ངས་ཁ་སང་དེ་ནས་ལ་ཞུས་མེད་པ་དེ་འདྲས་ཡོད་པ་ཡིན་ན་ངས་འོ་ད་ཞུ་རྒྱུ་བྱས། ད་ཁ་སང་ངས་ཀྱི་ད་དེ་ནང་ལ་མ་ཞུ་མེད་པ་དེ་ལ་སྤྱི་བཏང་ཨ་ནི་ག་རེ་རེད་ཟེར་ན་དེ་ནང་ལ་སྤྱི་བཏང་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་མདོ་དེ་མང་ཆེ་བ་དེ་ཨ་ནི་བྱ་རྒོད་ཕུང་པོ་རི་ལ་གསུངས་འདུག་བ། ཡིན་ན་ཡང་ཨ་ནི་སྐབས་སུ་བབ་པ་དེ་ཨ་ནི་ཤེར་ཕྱིན་གྱི་མདོ་ཡི་ཁོངས་གཏོགས་ཀྱི་རྡོ་རྗེ་གཅོད་པ་དེ་ཨ་ནི་མཉན་ཡོད་ལ་གསུངས་པ་དེ་ཡང་ཐུན་མོང་མ་ཡིན་པའི་རྡོ་རྗེ་གཅོད་པའི་ད་ཡང་ཅིག་དམིགས་བསལ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲའི་ཅིག་འོ་ཐུགས་ལ་བཞག་ཡ་ཅིག་རེད་ཤག་དེ་ནི་ད་དེ་བྱས་ད་དེ་ནི། ད་དེ་ནི་ཡང་ད་དེ་ནི་ང་རང་ཚོ་ཁ་སང་ང་ཚོ་ད་ས་བཅད་འདི་སྒང་ལ་འགྲོ་རྒྱུ་རེད་པས། ས་བཅད་འདི་འགྲོ་རྒྱུ་རེད་པས། ཅོ་ནེ་གྲགས་པ་བཤད་སྒྲུབ་དེ། ལ། ཅོ་ནེ་གྲགས་པ་བཤད་སྒྲུབ་དེ་གཟིགས་ཨ། འདི། འགྲིག་སོང་ཨ། འགྲིག་སོང་ཨེ། ཨོ་ཡ། ད་དེ་ལ་ཡ། ད་ཁ་སང་ང་ཚོ་ས་བཅད་དང་སྦྱར་ནས་ས་བཅད་དེ་བགོ་བཤའ་བརྒྱབ་ནས་ཁ་སང་ས་བཅད་དེ་བགོ་བཤའ་བརྒྱབ་པ་ཡིན་ན། ད་ཡི་གེ་དང་པོ་དང་པོ་དེ་ལ་སྔོན་འགྲོ་དང་དངོས་གཞི་མཇུག་གི་རིམ་པ་གསུམ་ཡོད་པ། ད་སྔོན་འགྲོ་ལ་ཡང་མཚན་རྒྱུད་ཀྱི་དོན་བཤད་པ་དང་རྒྱུད་ཀྱི་ཆ་གླེང་གཞི་ཟེར་ཡ་ཅིག་ཨོ་ད་དེ་གསུམ་དེ་བར་དུ་ཨ་ནི་ང་རང་ཚོ་གི་མདོ་འཆད་པ་ཡིན་ན་ག་བ་བར་དུ་འགྲོ་ཡོད་རེད་ཟེར་ན་ཡི་གེ་སྒང་ནས་ད་ཡང་རྒྱ་གར་སྐད་དུ་ཞེས་པ་ནས། ད་ངས་ས་བཅད་དེ་འདི་བར་དུ་འགྲོ་ཚར་བ། ས་བཅད་གསུམ་དེ་བགོ་བཤའ་ཡག་པོ་བརྒྱབ་ཚར་ཡིན། རེད་བ། ཡི་གེ་ནི་ཡང་འོ་ལགས་སོ། ཡང་འདི་ཡི་ཚེ་ཚེ་དང་ལྡན་པ་རབ་འབྱོར་འཁོར་དེ་ཉིད་དུ་འདུས་པར་གྱུར་ཏེ་འདུག་གོ་ཟེར་གྱི་འདུག་བ། འོ་ད་དེ་བར་དུ་ཨ་ནི་ཡང་མཚན་བསྒྱུར་ཞིང་དོན་བཤད་པ་དང་སྔོན་འགྲོ་ལ་ཡང་གསུམ་གྱི་ནང་ནས་འགྱུར་གྱི་ཆ་དང་གླེང་གཞི་ཟེར། གླེང་གཞི་ལ་ཐུན་མོང་བའི་གླེང་གཞི་དང་ཐུན་མོང་མ་ཡིན་པའི་གླེང་གཞི་གཉིས་བྱས་བྱས། འོ་དེ་བར་དུ་མདོ་དེ་བགོ་བཤའ་བརྒྱབ་ཚར་རེད། ད་དེའི་མན་ཆད་ཀྱི་དེ་ངས་བགོ་བཤའ་བརྒྱབ་རྒྱུ་དེ་ལྷག་བསྡད་ཤག་འོ་དེ་ངས་ཞུ་གི་ཡིན་ད། འོ་ལགས་སོ། 在线上的同学，如果方便的话呢，可以将视讯镜头打开。那上一堂课呢，就是我们有讲到说，就是世尊呢在讲述般若经的时候呢，大部分都是在灵鹫山讲述的。那比较不一样的呢，就是《金刚经》它虽然也是属于般若的这个内涵，但是呢，它却是在广严城呢做教授的，这是稍微不同的地方。那我们上一堂课呢，就是有讲到科判嘛。那根本科判呢，就是前行、正行、结行。那前行里面呢，又分为三个科判。那第一个呢，就是透过翻译而知其义，就是知道它名字，它的经的名字呢，透过翻译之后呢，然后了解它的这个意思。那第二个呢，就是译净，就是译师呢所做的这个礼敬。那第三个呢，就是讲到序分。那序分呢，就是讲到说共通序分还有不共序分。那上一堂课呢，我们就是到具受善现，欲于如是众会中作，就是第二页的最后一行。那就是到这边以上呢，就是属于翻译而知义还有译净的部分。那我们上一堂课就是科判的内容，就是在以上呢，就是解释得很清楚。 ཨོ་དེ་རེད། ད་དེའི་སྐབས་སུ་ངས་སྣོན་པ་རྒྱབ་ཡ་གཅིག་ལ་དེ་འདྲས་ཅིག་དྲན་སོང་། གང་ཡིན་ཟེར་ན་སྤྱིར་བཏང་ང་རང་ཚོ་ད་མདོ་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད། མདོ་ལ་ག་རེ་ཟེར་གི་རེད་ས། ཅིང་། ཅིང་། རེད་པས། ད་མདོ་ཟེར་དུས་ཨ་ནི་སངས་རྒྱས་ཀྱི་བཀའ་ལ་གོ་གི་ཡོད་རེད། བཀའ། ད་བཀའ་དེ་ལ་ཡང་ཨ་ནི་ཞལ་ནས་གསུངས་པའི་བཀའ། ཨ་ནི་རྗེས་སུ་གནང་བའི་བཀའ། ཨ་ནི་བྱིན་གྱིས་བརླབས་པའི་བཀའ་ཟེར། འོ་ད་དེ་འདྲ་བྱས་ནས་ཨ་ནི་གསུམ་བཞག་གི་ཡོད་རེད། ད་སྤྱིར་བཏང་ཞལ་ནས་གསུངས་པའི་བཀའ་ཟེར་དུས་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་གསུངས་བཞག་རྒྱུ་གི་ཚིག་དེ་ཚོ་ལ་ཡང་ཨ་ནི་ཞལ་ནས་གསུངས་པའི་བཀའ་ཟེར་ལབ་ཀྱི་ཡོད་རེད། རེད་སོང་། དཔེར་ན་ཤེས་རབ་སྙིང་པོའི་ནང་ལོགས་ནས་ཨ་ནི་ལེགས་སོ་ལེགས་སོ་ཟེར་ཡ་དེ་འདྲ་ཡོང་གི་འདུག་བ། འོ་ད་འདི་ཡིན་དུས་དེ་བཅོམ་ལྡན་འདས་ཀྱིས་ཞལ་ནས་གསུངས་པའི་བཀའ་རེད་འདུག་བ་རེད། རེད་སོང་། ད་ཡི་གེ་གང་ནས་ཤེས་རབ་སྙིང་པོ་གི་མགོ་གི་གླེང་གཞི་ཅིག་འདུག་བ། གླེང་གཞི། ཤེས་རབ་སྙིང་པོ་ལ་གླེང་གཞི། ད་འདི་ནང་ལ་བྱས་པ་ཡིན་ན་ཐུན་མོང་བའི་གླེང་གཞི་དང་ཐུན་མོང་མ་ཡིན་པའི་གླེང་གཞི་གཉིས་སླེབས་སོང་ཨ། འོ་ད་དེ་གཉིས་གཉིས་པོ་དེ་ཨ་ནི་ད་གོང་ད་ད་ལྟ་ཡང་ངས་གང་ག་སྤྲེལ་སྤྲེལ་བཏང་གི་འདུག་ཞལ་ནས་གསུངས་པའི་བཀའ་ཟེར་དུས་ཤེས་རབ་སྙིང་པོ་གི་ནང་ལ་དཔེར་ན་ལེགས་སོ་ལེགས་སོ་ཞེས་བྱ་བ་ལྟ་བུ་བཅོམ་ལྡན་འདས་རང་ཉིད་ཀྱིས་གསུངས་བཞག་རྒྱུ་གི་ལན་རྒྱབ་རྒྱུ་གི་གསུང་ཚིག་འདི་ཚོ་ཞལ་ནས་གསུངས་པའི་བཀའ་ཟེར་ལབ་ཀྱི་ཡོད་རེད། རེད་སོང་ཨ། ད་དེ་རེད། དང་པོ་འདི་གསུང་ག་ངས་མ་མཉམ་དུ་ལབ་ག་མཉམ་དུ་གསུངས། སོང་། ད་དེ་ནས་རྗེས་སུ་གནང་བའི་བཀའ་ཟེར་ལབ་རེད། རྗེས་སུ་གནང་བའི་བཀའ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། བཅོམ་ལྡན་འདས་ཀྱིས་དཔེར་ན་ཨ་ནི་ཡང་ག་རེ་ཟེར་དགོས་རེད། བཀའ་བསྡུ་བ་པོ་དེ་ལ་ཡང་ཨ་ནི་རྗེས་མ་མ་འོངས་པ་ལ་བཀའ་བསྡུ་བ་པོ་དེ་གིས་ཨ་ནི་མདོ་དེ་དང་དེ་བསྡུ་བའི་སྐབས་སུ་ཨ་ནི་འདི་ནས་འདི་བར་དུ་ཨ་ནི་དེ་འདྲས་དེ་འདྲས་བྱས་ནས་སྦྱར་ཤོག་ཟེར་ཡ་ཅིག་བཀའ་གནང་བྱ་རྒྱུ་ཅིག་ཡོད་རེད་བ། འོ་ད་འདི་ལ་ཡང་ཨ་ནི་རྗེས་སུ་གནང་བའི་བཀའ་ཟེར་ལབ་དགོས་ཡ་རེད། ད་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཅིག་ཡིན་པ་ཡིན་ན་ཡི་གེ་གང་ནས་གླེང་གཞི་ཅིག་ཡོང་དགོས་རེད་བ། འོ་ད་དེ་ཚོ་ག་རེ་རེད་དེ་ཡོད་རེད་ཟེར་ན་ཨ་ནི་རྗེས་སུ་གནང་བའི་བཀའ་རེད། བཅོམ་ལྡན་འདས་རང་ཉིད་ཀྱིས་དངོས་སུ་གསུངས་བཞག་རྒྱུ་རེད་ཡོད་མ་རེད། དེ་གླེང་གཞི་དེ་ཨ་ནི་བཅོམ་ལྡན་བཀའ་བསྡུ་བ་པོ་གིས་མར་སྦྱར་ནས་རེད་སོང་ཨ། དེའི་ཚེ་ངས་དེ་འདྲས་ཅིག་ཐོས་སོང་། དེའི་ཅིག་དེ་འདྲས་ཅིག་ཐོས་སོང་། དུས་དེ་འདྲས་ཅིག་ལ་ཐོས་སོང་། འོ་ད་ཕུན་སུམ་ཚོགས་པ་ལྔ་དང་སྦྱར་བའི་སྒོ་ནས་ཨ་ནི་ཐུན་མོང་བའི་གླེང་གཞི་ཡིན་ནའི་འདྲ། ཨ་ནི་ཐུན་མོང་མ་ཡིན་པའི་གླེང་གཞི་ཡིན་ནའི་འདྲ། འོ་ད་ཤེས་རབ་སྙིང་པོ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཀ་ཡོད་རེད། བྱས་ཙང་དེ་ཚོ་གང་ག་ལོ་ཨ་ནི་རྗེས་སུ་གནང་བའི་བཀའ་རེད། དེ་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱིས་དངོས་སུ་གསུངས་པ་རེད་ཡོད་མ་རེད། དེ་ཡིན་དུས་རྗེས་སུ་གནང་བའི་བཀའ་ཟེར་ལབ་དགོས་ཡ་རེད། ད་དེ་ནི་དེ་འདྲས་ཅིག་སྦྱར་ཤོག་ཟེར་ཡ་བྱས་ནི་གོ་མ་སྦྱར་རྒྱུ་རེད། སྦྱར་ནས་འགྲོ་བ་རེད། ཕྱིན་པ་རེད། ད་དེ་ནི་བྱིན་གྱིས་བརླབས་པའི་བཀའ་ཟེར་དུས་ཨ་ནི་དྲི་བ་དྲིས་ལན་བྱེད་ཡ་འདི། དྲི་བ་དྲི་བ་པོ་སྤྱན་རས་གཟིགས་ལྟ་བུ་གི་དྲི་བ་དྲི་བ་པོ་འདི་ན་ལན་རྒྱག་ཡ་དེ་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་སྒོ་ནས་དྲི་བ་དྲིས་པ་ལྟ་བུ། དཔེར་ན་རྡོ་རྗེ་གཅོད་པ་ལ་རབ་འབྱོར་གྱིས་དྲི་བ་དྲིས་པ་དེ་ཡང་དྲི་བ་དྲིས་པའི་ཚེ་རབ་འབྱོར་དང་དྲི་བ་དྲིས་ལན་གནང་པའི་གནས་སྐབས་སུ་རབ་འབྱོར་ལ་བྱིན་གྱིས་བརླབས་པ་ལ་བརྟེན་ནས་རབ་འབྱོར་གྱིས་དྲི་བ་དྲིས་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་བྱིན་གྱིས་བརླབས་པའི་བཀའ། འོ་ད་འདུག་ཚུལ་བྱས་ནས། བཀའ་གསུམ་འདི་ད་ད་ལྟ་འདིའི་སྐབས་སུ་ཤེས་རབ་སྙིང་པོ་ལ་སྦྱར་བ་ནང་བཞིན་འདི་ལ་སྦྱར་རྒྱུ་ཡོད་པ་དེ་ད་དམིགས་བསལ་གྱི་དགོངས་པ་བཞེས་ན་ཡག་པོ་ཡོད་རེད། 那还有呢，就是再跟大家补充呢，就是我们之前有讲到经嘛，那所谓的经呢，它指的就是指佛语，就是由佛所说的呢，那叫做经。那经呢，就是又分为三种。那第一个呢，就是口说经；第二个呢是开许经；第三个呢是加持经。那口说经呢，就是佛陀亲口所说的这个经典，就是口说经。那像是在心经里面呢，就是世尊会说哦，如是如是，如如所说。那这种就是世尊亲口说的呢，那这个就是口说经。那第二个呢是开许经。开许经呢，并不是佛陀亲口所讲述的，而是呢，就是集结经典的这些阿罗汉或是这些菩萨呢，那他会就是在序分的时候，就会讲到说，哦，如是我闻，就是哦，我对于佛所说的呢，我是这样听到的。那佛呢，在什么地方讲了什么东西？那就是结合我们上一堂课讲的五种圆满，结合五种圆满呢，然后来做宣说。那像是以心经来说的话呢，就是它的开许经呢，就是包含了序分，就是包含了序分。那序分里面，无论是共通序分或者是不共序分呢，那其实都有这个开许经的内容在里面。那第三个呢，就是加持经。加持经同样呢，就像是在心经里面呢，像是观自在和舍利子的这个问答呢，那就是透过佛陀的加持，然后来做这样子的问答。那这种就是透过佛陀的加持，所以属于加持经。那或者说在《金刚经》里面呢，像是须菩提尊者呢，他在请示世尊的时候，那他能够请示世尊呢，也是透过世尊的加持的缘故。所以呢，须菩提所提问的这些内容呢，也都算是加持经。 འོ་འདུག་སེ་རེད། ད་དེའི་སྐབས་སུ་བར་སྟོང་གི་ཐུགས་ལ་བཞག་དགོས་ཡ་གཅིག་དེ་རེད་ཤག་ད་དེ་ནས་བྱས་ཙང་ད་དེ་ཡིན་དུས་རྡོ་རྗེ་གཅོད་པའི་གི་ནང་ལ་ད་ལྟ་གླེང་གཞི་བར་དུ་འདི་ག་རེ་ཁོངས་གཏོགས་ལ་འགྲོ་གི་ཡོད་རེད་ཟེར་ན། བྱིན་གྱིས་བརླབས་པའི་བཀའ་ཡི་ཁོངས། རྗེས་སུ་གནང་བའི་བཀའ་ལ་ཁོངས་གཏོགས་ལ་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཅིག་རེད། རེད་སོང་ང་། ད་དེ་ནས་མར་ཕྱིན་བྱས་ད་དེ་ནས་མར། ད་ང་ཚོ་ཁ་སང་ས་བཅད་དེ་སྒང་ལ་ཕེབས་དགོས་མ་རེད་པས། དགེ་ལྡན་ལགས་ཁ་སང་ད་ལྟ་སྙན་གྲགས་ལགས། དངོས་གཞིའི་གཞུང་དོན་བཤད་པ་ལ། ད་དངོས་གཞིའི་གཞུང་དོན་དེ་ལ་ཡང་། ཡང་། ད་དངོས་གཞི་ཟེར་ཡ་ཅིག་འདུག་བ། ཁ་སང་སྔོན་འགྲོ་དངོས་གཞི་མཇུག་གི་རིམ་པ་གསུམ་ཡོད་བ། ད་དངོས་གཞི་ཟེར་ཡ་དེ་ཨ་ནི་གཞུང་གི་དོན། ད་ཁ་སང་ང་ཚོ་ཡིན་ན་བརྩམས་པའི་བསྟན་བཅོས་ཀྱི་ལུས་དངོས་ཟེར་ཡ་དེ་རེད། ད་འདི་ལ་ཡ་ག་འདྲ་ཡོད་རེད་ཟེར་ན། ད་ལྟ་ང་ཚོ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་ད་འདི་ནང་ལོགས་ལ་ཡ་གསུང་སྟངས་བྱས་ན། ཐོག་མར་ཞུ་ཚུལ་དང་དེ་ཡི་ལན་རྣམས་རིམ་པར་བཤད་པའོ་ཟེར་ཡ་དེ་རེད། རེད་སོང་ང་། ཐོག་མར་ཞུ་ཚུལ་དང་དེ་ཡི་ལན་རྣམས་རིམ་པར་བཤད་པའོ། ད་ཐོག་མར་ཞུ་ཚུལ་ཟེར་དུས་ད་དང་པོ་དྲི་བ་ཞུ་དགོས་རེད་བ། ད་དྲི་བ་ཞུ་ཚུལ་འདི་ཡི་གེ་དེ་ནས་ཚེ་དང་ལྡན་པ་རབ་འབྱོར་སྟན་ལས་ལངས་ཏེ། ཨ་ནི་བླ་གོས་ཕྲག་པ་གཅིག་ཏུ་གཟར་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་བཅོམ་ལྡན་འདས་ག་ལ་བ་དེར་ལོགས་སུ་ཐལ་མོ་སྦྱར་བ་བཏུད་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཕན་བཏགས་པའི་གདམས་པ་ཇི་སྙེད་པའི་ཕན་བཏགས་པ་དང་། དེ་བཞིན་གཤེགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཡོངས་སུ་གཏད་པའི་གདམས་པ་ཇི་སྙེད་པ་ཡོངས་སུ་གཏད་པ་བཅོམ་ལྡན་འདས་ངོ་མཚར་ལགས་སོ། རེད་བ། ཨ་ནི་བདེ་བར་གཤེགས་པ་ངོ་མཚར་ལགས་སོ་ཟེར་དུས་འདི་ཐོག་མར་དྲི་བ་ཞུས་པའི་གི་སྔོན་འགྲོ་ལྟ་བུ་དེ་རེད། རེད་སོ། དེ་བར་དུ་ཐོག་མར་ཞུས་པའི་ཚུལ་ཟེར་ཡ་དེ་རེད། ད་འདི་ལ་ཡ་ཁོ་རང་ས་བཅད་གཉིས་ཕྱེ་ཆོག་ས་རེད། རེད་སོ། ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཁོ་རང་བྱས་ན་ཐོག་མར་ཞུས་ཚུལ་ཟེར་ཡ་ཅིག་དེ་འདུག་བ། དྲི་བ་ཞུས་ཚུལ་ཟེར་དུས་དྲི་བ་ཞུས་པའི་ཚུལ་འདྲ་པོ་དེ་རེད། ད་དྲི་བ་ཞུས་པའི་ཚུལ་ལ་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་ནང་ནས་དེ་བར་དུ་སྔོན་འགྲོ་བྱས། རེད་བ། དྲི་བ་ཞུ་ཚུལ་སྔོན་འགྲོ་བྱས། ད་དྲི་བ་ཞུ་ཚུལ་དངོས་དེ་ག་རེ་རེད་ཟེར་ན། བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པས་ཇི་ལྟར་གནས་པར་བགྱི། ཇི་ལྟར་བསྒྲུབ་པར་བགྱི། ཇི་ལྟར་སེམས་བསྲུང་བར་བགྱི། དེ་སྐད་ཅེས་གསོལ་བ་དང་ཟེར་གྱི་འདུག་ད་དེ་དྲི་བ་ཞུ་ཚུལ་དངོས་རེད། འོ་ད་དེ་ཁྱེད་རང་ཚོ་གིས་དེ་བགོ་བཤའ་བརྒྱབ་ཐུབ་ན་ཨ་ནི་དཔེ་ལས་སླ་པོ་ཆགས་འགྲོ་གི་རེད། 那我们到这里呢，就是上一堂课所讲的这个科判的内容。那接下来呢，就是我们讲到说正行嘛。那正行，我们上一堂课就是说，它算是这个所造正题，就是经文的这个本身所造正题。那在 ཅོ་ནེ་གྲགས་པ་བཤད་སྒྲུབ་这位大师呢，他所安立的这个科判里面呢，还有把就是正行的部分呢，就是正行就是广说经典的这个意涵的部分呢，它又分为两个科判。那第一个呢，就讲到说就是初问之理，就是最初呢，须菩提呢，他在请问世尊。那这个呢，就是我们可以看到《金刚经》的就是第三页，就是刚刚接着后面第二页的最后面，从第三页开始。那第三页这边就是，时长老须菩提于大众中七重座起，偏袒右肩，右膝着地，合掌恭敬而白佛言：那希有世尊，如来善护念诸菩萨，善付嘱诸菩萨。那到这里呢，是属于，然后还有到下面这一段，就是世尊善男子、善女人发阿耨多罗三藐三菩提，应云何住？云何修行？云何摄伏其心？那到这边呢，就是属于初问之理，就是最初呢，就是须菩提尊者他如何去请问世尊的。那在 ཅོ་ནེ་གྲགས་པ་བཤད་སྒྲུབ་他的这个科判里面呢，就是只有初问之理这个科判。那不过我们可以再把它细分为两个科判，就是初问之理呢，又可以分为就是前行还有正行。那前行呢，就是一直到付嘱诸菩萨，就是嘱诸菩萨这边，希有世尊，如来善护念诸菩萨，善付嘱诸菩萨，就是从长老须菩提从大众中从座而起，就是到第三页的这个内容是属于前行的部分。那到第四页的第一行这边呢，就是世尊善男子、善女人发阿耨多罗三藐三菩提心，应云何住？云何修行？云何摄伏其心呢？那问的这三个问题呢，就是属于初问之里面的正行。 འོ་དེ་རེད། ད་ཁྱོད་རང་ཚོ་བྱུང་ན་ད་ད་ལྟ་གི་འགོ་བཙུགས་ས་གི་མཚམས་དེ་ལ་ཡང་ཨ་ནི་ས་བཅད་བ་དེ་རེད་ཆུང་ཆུང་ཅིག་བྲིས་བཞག་ན། ཨ་ནི་ཁོ་འདི་དེ་ནས་དེ་བར་དུ་དེ་ནས་དེ་བར་དུ་ས་བཅད་དེ་ཨ་ནི་དེ་ལ་བལྟས་ནས་ས་བཅད་དེ་བྲིས་པ་ཡིན་ན་འདི་གི་ནང་དོན་འདི་ཨ་ནི་རྗེས་མ་ཁོ་དོན་དག་བློ་ལ་འཆར་ཡ་དེ་ལས་སླ་ཡོད་རེད། 那大家呢，就是可以把这个经文的内容呢，旁边呢，就是标注它的这个科判。那因为呢，如果我们有先把科判写上去的时候呢，那我们之后在阅读经典的时候呢，你看这个科判，你就可以很清楚了解到说，哦，这里面大概是在讲述怎样的内容。 འོ་ཡ། ད་རེད་སོང་ང་། དྲི་བ་ཞུ་ཚུལ་དངོས་བྱས། ད་འདི་སྒང་ལ་ཡང་དྲི་བ་ཞུ་ཚུལ་སྔོན་འགྲོ་ཅིག་ཡོད་བ། སྔོན་འགྲོ་དེ་ལ་ཁ་སང་ངེད་ཀྱི་འགྲེལ་བཤད་དེ་ད་ལྟ་དེའི་ཚིག་དེ་ལ་འགྲེལ་བཤད་དེ་ཡག་པོ་ཅིག་ཞུ་ཡ་བྱུང་མ་སོང་ཨ། བཅོམ་ལྡན་འདས་དེ་བཞིན་གཤེགས་པའི་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ད་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ་ཟེར་ལབ་རེད་བ། རང་སོང་དེ་ག་རང་ཁྲིད་དེ། དེ་ག་རང་ད་ལྟ་དྲི་བ་དངོས་དེ་གི་གོང་མ་དེ། ལགས། གོང་མ་དེ་ལ་བཅོམ་ལྡན་འདས་ག་ལ་བ་དེར་ཐལ་མོ་སྦྱར་བ་བཏུད་དེ་བཅོམ་ལྡན་འདས་ལ་གསོལ་ཏོ་ཟེར་ཡ་གསོལ་ནས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཕན་གདགས་པའི་དམ་པ་ཇི་སྙེད་པའི་ཕན་གདགས་པ་དང་། རེད་སོང་ང་། དེ་བཞིན་གཤེགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཡོངས་སུ་གཏད་པའི་དམ་པ་ཇི་སྙེད་པའི་ཡོངས་སུ་གཏད་པ་ནི། བཅོམ་ལྡན་འདས་ངོ་མཚར་ལགས་སོ། བདེ་བར་གཤེགས་པ་ངོ་མཚར་ལགས་སོ་ཟེར་གྱི་ཡོད། འོ་ད་འདི་ལ་ཁ་སང་ངེད་ཀྱི་དྲི་བ་འདི་ག་རེ་ཟེར་དགོས་རེད། དེ་ཡང་དོན་དག་ཅིག་ངས་བསྡུས་བསྡུས་ཅིག་མ་གཏོགས་མ་གསལ་པོ་ཅིག་ཆགས་ཨ་ཡོད་བསམ་བསམ་འདྲ་པོ་ཅིག་དྲན་སོང་། ད་འདི་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཕན་བཏགས་པའི་དམ་པ་ཇི་སྙེད་པའི་ཕན་བཏགས་པ་དང་ཟེར་དུས། སྤྱིར་བཏང་བཅོམ་ལྡན་འདས་ཁྱོད་རང་གིས་བྱང་ཆུབ་སེམས་དཔའ་རྣམས་ལ་ཕན་བཏགས་པའི་གི་ཆོས་ཇི་སྙེད་གསུངས་པ། ད་དོན་དག་བསྡུ་ན། བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ལ་ཨ་ནི་ཆོས་ག་འདྲས་ཅིག་གསུངས་པ་ཡིན་ནའི་དེ་ཚོ་ཐམས་ཅད་ཨ་ནི་ག་རེ་ཟེར་དགོས་རེད། འོ་ཡ། ཨ་ནི་ཆོས་ཕན། ང་རང་ཚོ་བྱང་ཆུབ་སེམས་དཔའ་དང་སེམས་ཅན་རྣམས་ལ་ཕན་ཐོགས་ཀྱི་ཡོད་རེད། ཕན་ཐོགས་ཆེན་པོ་ཡོད་རེད་ལབ་རེད་སོང་ང་། ཕན་བཏགས་པ་དང་། ད་ལགས་སོ། 那就是之前就是在第三页的下半段这边呢，就是昔有世尊如来善护念珠菩萨、善护主珠菩萨这边呢，那就是我们先说上一堂课，他只是很快速的带过去，并没有解释其中的这个内容。那这一段就是来解释的话呢，就是说，须菩提尊者呢，他就跟世尊说呢，哦，世尊您非常的这个稀有，因为呢，您能够呢，就是利益诸菩萨，您就是能够以最好的这种方便、最好的方式呢，去利益众生，还有利益诸菩萨。 འོ་དེ་རེད། ད་འདི་དབང་དེ་ལ་ཡང་དེ་བཞིན་གཤེགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཡོངས་སུ་གཏད་པའི་དམ་པ་ཇི་སྙེད་པ་ཟེར་གྱི་འདུག་བ། ད་འདི་ཅོ་ནེ་གྲགས་པ་བཤད་སྒྲུབ་འདི་ཚུར་ཕྱོགས་དེ་ལ་ཐོན་གྱི་འདུག་བ། ཡང་བྱང་ཆུབ་སེམས་དཔའ་རྣམས་ལ་གནས་དང་ཆོས་དང་བཀའ་བཏགས་པའི་ཡོངས་སུ་གཏད་པ་རྣམ་པ་གསུམ་གྱི་དམ་པ་ཇི་སྙེད་པའི་ཡོངས་སུ་གཏད་པ་མཛད་ན། བཅོམ་ལྡན་འདས་ངོ་མཚར་ཆེ་སོ། བྱས་ན་མཛད་ན་ཟེར་དུས། བྱང་ཆུབ་སེམས་དཔའ་རྣམས་ལ་གནས་དང་། ད་དེ་བ་དེ་ལ་གནས་ནི་དགེ་བའི་བཤེས་གཉེན་ལ་བསྟེན་པ་དང་། དཔེར་ན་དགེ་བའི་བཤེས་གཉེན་རྣམས་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དང་ཆོས་སྦྱིན་པ་དང་། གནས་དང་། ཆོས་དང་ཟེར་དུས་ཆོས་གསུངས་པ་ནང་བཞིན་ཨ་ནི་དགེ་བའི་བཤེས་གཉེན་དང་སེམས་ཅན་རྣམས་ལ་ཨ་ནི་ཕན། ཨ་ནི་དེ་དག་ཉམས་སུ་བླངས་པ་ལ་བརྟེན་ནས་ཆོས་ཀྱི་ལམ་ལ་འགོད་པ་དང་། རེད་བ། འགོད་དུ་བཅུག་པ་དང་། དེ་ག་ནང་བཞིན་བཀར་བཏགས་པ་ནི། བྱང་སེམས་མཁས་རྣམས་ཀྱིས་སེམས་ཅན་ལ་ཕན་བཏགས་པར་བྱའོ་ཟེར། དོན་དག་ཨ་ནི་ཆོས་གསུངས་དེ་ཉམས་སུ་བླངས། ད་དེ་ལ་ཡང་ཨ་ནི་དེ་ལ་ཡང་བཀའ་གནང་བ་ཟེར་དུས། ད་ཡོངས་སུ་གཏད་པ་ཟེར་དུས་ཡོངས་གཏད་ཟེར་དུས། ད་དེ་ནས་ཕྱིན་ཆད་ནས་དེང་ཕྱིན་ཆད་ལ་ཨ་ནི་ཆོས་ཀྱི་ཉམས་ལེན་ཡག་པོ་བྱེད་དགོས་ཀྱི་རེད། ཨ་ནི་དམ་པའི་ཆོས་ལས་མ་ཉམས་པ་བྱེད་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་དག་ཉམས་སུ་བླང་དགོས་ཀྱི་རེད། དེ་དག་གི་སྤྱོད་པ་དང་མ་བརྗེད་པ་བྱེད་ཨ་ཟེར་ཡ་ཅིག་བྱེད་དགོས་ཀྱི་རེད་ཟེར་ཡ་ནི་ཡོངས་སུ་གཏད་པ་འདྲ་པོ་བྱེད། རེད་སོང་ང་། དེ་འོ་འདི་ལ་ཡ་ཨ་ནི་བཀར་བཏགས་པ་ནི་འོ་ད་དོན་དག་བསྡུ་ན་ཡོངས་སུ་གཏད་པ་ཞེས་པ་ཡོངས་སུ་གཏད་ཚུལ་ག་འདྲ་རེད་ཟེར་ན། གནས་དང་ཆོས་དང་བཀའ་བཏགས་པའི་ཡོངས་སུ་གཏད་པ་ཟེར་ཡ་དེ་རེད། འོ་ད་འདི་གི་ཐོག་ནས་ཨ་ནི་འོ་ཡང་ཡོངས་སུ་གཏད་པ། འོ་ད་དེ་འདྲའི་གི་ད་ལྟ་ཕན་བཏགས་པ་དང་ཕན་བཏགས་པ་དང་ཇི་སྙེད་པའི་ཡོངས་སུ་གཏད་པའི་དམ་པ་ཇི་སྙེད་པ་ཡོངས་སུ་གཏད་པ་དེ་འདྲའི་གཏད་པ་ན། གཏད་པ་མཛད་པ་ཡིན་ན་ཨ་ནི་བཅོམ་ལྡན་འདས་པའི་ཧ་ལས་པའི་གི་ངོ་མཚར་དང་ཕུན་སུམ་ཚོགས་པ་མཛད་པ་ཡིན་ཙང་ཨ་ནི་བཅོམ་ལྡན་འདས་ངོ་མཚར་དང་ཕུན་སུམ་ཚོགས་པ་ཞེ་དྲག་རེད་འདུག་བདེ་བར་གཤེགས་པ་ངོ་མཚར་རེད། ངོ་མཚར་བ་བསམ་གྱིས་མི་ཁྱབ་པ་བློ་ཡུལ་དུ་མ་ཤོང་བ། འོ་ད་དེ་འདྲ་ཅིག་རེད་ཤག་ཟེར། ད་འདི་མདོ་འདི་གི་ཚིག་འདི་ལ་འགྲེལ་བ་རྒྱབ་སྟངས་དེ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གི་ཨ་ནི་དགོངས་པ་དེ་རེད་གསུང་གི་ཡོད་རེད། 那在这边呢，就是讲到说，就是世尊呢，他能以最胜摄受，就是他能够用最好的方式呢，就是来利益，就是所有的菩萨以及一切的这个众生。那最胜护主，然后护主诸菩萨摩诃萨呢，那这边护主呢，它其实就是包含了三个意思。那三个意思呢，就是世尊呢，他所嘱托的呢，就是对于这些善知识。那དགེ་བའི་བཤེས་གཉེན་ཟེར་ན་བྱང་ཆུབ་སེམས་དཔའ་དེ། 哦，དེ་དག་ལ་གོ་གི་ཡོད་ས་རེད་ཨོ། 那就是嘱托给善知识。那这个善知识指的呢，就是指这些大菩萨，就是将教授呢授予这些大菩萨。那同样呢，他护主里面呢，就是除了教授之外，那第二个呢，就是对于法。那法呢，就是对于这些大菩萨呢，就是能对他们有极大的这个利益，就是能够利益极大大菩萨，那以及呢，让这些大菩萨或者说让众生呢能够趋入于法。所以第二个呢，就是付嘱，第一个是处所，那处所其实就是说就是交予给这个大菩萨。那第二个法，法就是能够利益或者说让诸菩萨众生呢能够趋入于法。那第三个呢是嘱托，那嘱托意思呢就是说，哦，我们透过听闻佛法之后呢，那之后我们要如是的行持，就是照着佛陀的教诫呢去行持。所以在这里呢，就是付嘱或者说这个嘱托呢，就是又可以分为这三个部分。那这个教授呢，就是嘱托分为这三种不同的呢，是莲花戒论师的这个注释里面。 ཨོ་དེ་རེད། ད་དེ་ནི་ད་དྲི་བ་ཞུ་ཚུལ་དངོས་དེ་རེད། རེད་བ། དྲི་བ་ཞུ། ད་དེ་ནི་བཅོམ་ལྡན་འདས་ངོ་མཚར་ལགས་སོ། བཅོམ་ལྡན་འདས་ཟེར་དུས་འགྲེལ་བཤད་ཞུས་ཚར་བ། བདེ་བར་གཤེགས་པ་ཟེར་དུས་གཏན་དུ་བདེ་བའི་ལམ་ལ་གཤེགས་ཟིན་པ། རེད་སོང་བ། གནས་སྐབས་ཀྱི་དགེ་བ་དང་གཏན་དུ་བདེ་བ། གཏན་དུ་བདེ་བ་དེ་ཐམས་ཅད་མཁྱེན་པའི་གོ་འཕང་དེ་རེད་བ། བྱས་ཙང་ཐམས་ཅད་མཁྱེན་པའི་གི་གོ་འཕང་ལ་ཡང་ཨ་ནི་གཤེགས་ཟིན་པ་དེ་བདེ་བར་གཤེགས་པ། གཏན་དུ་བདེ་བ་ལ་གཤེགས་ཟིན་པ་དེ་ལ་བདེ་བར་གཤེགས་པ་དེ་སངས་རྒྱས་རེད། ད་བདེ་བར་གཤེགས་པ་ཟེར་ན་བཅོམ་ལྡན་འདས་ཟེར་ན་སངས་རྒྱས་ཟེར་ན། འོ་ད་དེ་ཚོ་ད་འོ་དེ་རེད། ད་དེ་གང་ཟག་ལ་གོ་གི་ཡོད་རེད། ད་བཅོམ་ལྡན་འདས་ཟེར་དུས་བདེ་བར་གཤེགས་པ་ཟེར་དུས་སངས་རྒྱས་འཕགས་པ་ལ་གོ་གི་ཡོད་རེད། ད་ཡང་སངས་རྒྱས་དང་སངས་རྒྱས་འཕགས་པ་གཉིས་གཅིག་པ་མ་རེད། ད་སངས་རྒྱས་ཀྱི་རྒྱུད་ཀྱི་ཨ་ནི་འོ་ཡང་འོ་དཔེར་ན་ངོ་བོ་ཉིད་སྐུ་འགོག་བདེན་དང་ལམ་བདེན་ལྟ་བུ། འོ་ད་དེ་ཚོའི་རིགས་དེ་ཚོ་གང་ག་ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་ལྟ་བུ་དེ་ཚོ་སངས་རྒྱས་རེད་དེ། སངས་རྒྱས་འཕགས་པ་ཟེར་གི་ཡོད་མ། སངས་རྒྱས་འཕགས་པ་ཟེར་ཡ་དང་བཅོམ་ལྡན་འདས་ཟེར་ཡ་དང་བདེ་བར་གཤེགས་པ་དེ་ཚོ་དོན་གཅིག་རེད། རེད་སོང་ང་། འོ་དེ་རེད། ཨ་ནི་འདི་སྒང་ལ་གཅིག་བྱེད་རྒྱུ་བྱེད་ཅིག་ས་ཐང་གི་ངས་ཀྱི། ཅིན་ཟེར་ཡ་འདི་དང་ཀ་ཟེར་ཡ་གཉིས་འདི་ད་ལྟ་ཀ་ལ་ག་རེ་ཟེར་གི་རེད་ས། ད་གང་ག་ཅིན་བཅུག་བཞག་མདོ་འདི་ཅིན་ལ། མདོ་ལ་ཅིན་ལབ་དགོས་རེད་བ། སངས་རྒྱས་ཀྱི་བཀའ་ལ། 佛语。 佛语། འོ་དེ་གཉིས་གཉིས་དེ་同义རེད། ད་མིང་ཁ་ཁ་རེད་མ་གཏོགས། ཡང་ཁོ་མདོ་ཟེར་དུས་སངས་རྒྱས་ཀྱི་佛语ཟེར་དུས་དེ་གཉིས་佛语ཟེར་དུས་ད་དེ་ཡང་成佛འདི་ལབ་དགོས། སངས་རྒྱས་ཀྱི་དེ་གི་ཡུལ་གསུང་ཟེར་གི་ཡོད་ས་རེད་བ། སངས་རྒྱས་སུ་ད་དེ་ཚིག་གི་རྩོད་པ་ཏོག་ཙམ་ཡོད། ད་ཁྱད་པར་མི་འདུག་འོ་རེད་སོང་། དོན་དག་ཨ་ནི་སངས་རྒྱས་ཀྱི་བཀའ་ཟེར་ཡ་དང་ཨ་ནི་འོ་ལགས་སོ། ཨ་ནི་མདོ་ཟེར་ཡ་འདི་ད་གཅིག་པ་རེད། ད་ཡིན་ན་འདི་ནང་ལོགས་ལ་ཞིབ་ཅིག་ཕྲ་ནས་རྩོད་པ་རྩོད་ན་ཆོས་རའི་ནང་ལ་རྩོད་པ་རྩོད་ན་ཞིབ་ཚགས་རྙོག་དྲ་ཚ་རུ་འགྲོ་གི་རེད། རེད་བ། འོ་དེ་རེད། 那所以呢，就是这边讲到说，希有世尊，希有善逝。那这边无论讲说，世尊，或者是善逝，或者是说薄伽梵。那在藏文里面，这个世尊就是我们之前讲到，就是薄伽梵的这个意思，就是བཅོམ་ལྡན་འདས。那所以我们看到，就是这里所讲的薄伽梵，或是善逝，或者是如来呢，它指这三者都是同义，所以这三者指的呢，都是指补特伽罗，所以它指的呢，都是佛圣者。那佛圣者呢，和佛呢是不一样的，是，应该说这两者是要区分出来的，就是佛呢，它不一定会是佛圣者。佛圣者一定是佛嘛，但是佛不一定会是佛圣者，像是佛心续当中的这些灭谛和道谛的这个功德，那这些呢是佛，但是呢并不是佛圣者，因为佛圣者呢一定要是这个补特伽罗，所以才讲说薄伽梵还有善逝、如来呢，这三者呢指的都是补特伽罗的这个佛圣者。那还有刚刚讲的，就是我们刚刚讲到经跟佛语嘛，那经和佛语这两者呢，它也是同义。那当然说，就是用佛语来表示的时候，就是字面上来辩论的话呢，就是会有一些问题。但是大体上的意思是，就是我们先这样子了解，不然就辩论下去呢，就会变得很复杂。就先了解说，经跟佛语呢是同义的。 འོ་དེ་རེད། དཔེར་ན། 经都，经一定是佛语的话，那就བྱིན་གྱིས་བརླབས་པའི་བཀའ་དེ་ཚོ་གང་ག་ཨ་ནི་佛语མ་རེད་བ། ཨ་ནི་རེད་བ། 佛语 བྱིན་གྱིས་བརླབས་པའི་བཀའ་ཟེར་ག་འདི་རེད། 加持经。 加持经嘛，加持经是经嘛，不是佛语嘛。对吧？所以就ག་ཚ་ང་ཚོ་གི་བཀའ་དང་ཨ་ནི་ད་经གཉིས་སྤྱི་བཏང་གི་བྱས་ན་ཨ་ནི་ཁོ་དོན་སྤྱིའི་སྒང་ལ་འགྲོ་ན་གོ་བ་རེད་མ་གཏོགས། ཨ་ནི་ཁོ་ང་ཚོ་ཞིབ་ཚགས་པོ་བྱས་ན་ཆོས་རའི་ནང་རྩོད་པ་རྩོད་ན་ཨ་ནི་དཀའ་ལས་ཁག་པོ་ཡོད་རེད། འོ་དེ་རེད། འོ་ད་སྤྱི་བཏང་གོ་བ་བྱས་ན་ང་ཚོ་བོད་སྐད་ལབ་དུས་ད་སྟབས་བདེ་པོ་ཞིག་ཡོད་རེད། དེ་ཁོ་སངས་རྒྱས་ཀྱི་གསུང་རང་ལ་ཚིག་དེ་ལ་སླེབས་ཡོང་མ་རེད། སངས་རྒྱས་ཀྱི་བཀའ་ཟེར་ཡ་ཅིག་ལབ་དགོས་རེད། 就是说这个其实跟翻译的时候有一些差异，因为在藏文里面呢，经跟佛语里面它是完全可以用同等的意思，但是你用中文就是嘎呢，你翻成佛语的时候，就像刚才我们讲的，就是加持经，它是像舍利弗跟观自在的这个问答，所以是他们两个在讲话，并不是佛在讲话，所以你在用辩论的理路来讨论的时候呢，它就会变得比较复杂。但是一般的情况之下，我们可以用同样的道理呢，就是总的概念之下，可以先把它理解为是同一这样。因为目前大部分就是嘎呢，桑杰给嘎这个字，就是我们大部分都是翻佛语。那藏文来说，其实不会有这个问题，因为藏文里面它那个佛语的那个语，并不是讲说佛陀直接讲出来的话。 ཨོ་དེ་རེད། ད་དེ་ནས་ད་ལན་དེ་རེད་བ། ད་དེ་ནས་ལན་དེ་ལ་ཡང་ད་དྲི་བ་ཞུ་ཚུལ་དངོས་དེ་ལ་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་མཁན་ཅིག་ཡིན་ན་ཨ་ནི་ག་འདྲས་སེ་ཨ་ནི་ལམ་ལ་ཞུགས་གནས་དགོས་ཀྱི་རེད། ག་འདྲས་སེ་ཐེག་པ་ཆེན་པོའི་ལམ་ལ་སྒྲུབ་པ་བྱེད་དགོས་ཀྱི་རེད། ག་འདྲས་སེ་ཐེག་པ་ཆེན་པོའི་སེམས་བཟུང་བ་བྱེད་དགོས་ཀྱི་རེད་ཟེར་ད་ཞུ་ཚུལ་དངོས་དེ་རེད། ད་ཞུ་ཚུལ་དངོས་དེ་ལ། ད་འདི་ཡི་འདི་ལ་བལྟས་ནས་ད་ང་ཚོ་སློབ་དཔོན་དབྱིག་གཉེན་རེད། སློབ་དཔོན་ཀ་མ་ལ་ཤཱི་ལ་རེད། ད་འདི་ལ་ཡང་ས་བཅད། ད་ས་བཅད་ཟེར་ནས་འདྲ་ཁོ་ལ་ཚན་པ་18་བཀྲམ་ཡོང་གི་ཡོད་རེད། འོ་ད་འདི་ཚན་པ་18་དེ་ཁྱོད་རང་ཚོ་སྔོན་ལ་ཅིག་བྲིས་ཐུབ་ན་ཡག་པོ་ཡོད་རེད། ངེད་མི་ཞེ་ཡི་ཤ། འདི་ད་ཚན་པ་18་འདི་ཨ་ནི་རྡོ་རྗེ་གཅོད་པའི་གི་ཚིག་དང་མཉམ་དུ་སྦྱར་ཐུབ་ན། ཨ་ནི་ཁ་གསལ་པོ་ཞེ་པོ་ཆགས་འགྲོ་གི་རེད། ཨ་ནི་རྡོ་རྗེ་གཅོད་པའི་གི་ཚིག་འདི་ཨ་ནི་དཔེ་ཁ་གསལ་རུ་གསལ་རུ་འགྲོ་གི་རེད། གཞན་རྡོ་རྗེ་གཅོད་པའི་གི་ས་བཅད་འདི་ཁོ་སྤྱི་ཡོངས་བྱས་ན་ཨ་ནི་སློབ་དཔོན་དབྱིག་གཉེན་གྱི་ས་བཅད་བདུན་དང་ས་བཅད་ལྔ་སྒང་ལ་འགྲོ་སོང་ཨ། བྱས་ཙང་ད་སློབ་དཔོན་ཀ་མ་ལ་ཤཱི་ནི་ས་བཅད་ལྔ་རེད་བ། བྱས་ཙང་ཨ་ནི་སློབ་དཔོན་དབྱིག་གཉེན་བྱས་ན་ས་བཅད་བདུན་རེད་བ། དེ་ཙམ་གྱིས་རྡོ་རྗེ་གཅོད་པ་དེ་ཁ་གསལ་རུ་བཏང་ཐུབ་ཀྱི་མ་རེད། བྱས་ཙང་འདི་ཁ་གསལ་རུ་བཏང་ཡ་ལ་ཨ་ནི་དེ་ལ་ཡ་ཚན་པ་18་ཕར་བཀྲམ་ནས་ཕྱིན་པ་ཡིན་ན་ཨ་ནི་དཔེ་ཁ་གསལ་པོ་ཆགས་ཀྱི་རེད། རྗེས་མ་གོ་བདེ་པོ་ཞེ་པོ་ཆགས་འགྲོ་གི་རེད། 那接下来呢，就是正问的部分嘛，就是问的这个正行，就是善男子、善女人，发阿耨多罗三藐三菩提心，应云何住？云何修行？云何摄伏其心？那在回答的时候呢，那就是接下来就是第一个是，就是正说经典的这个意涵。那第一个我们讲的是提问嘛，就是初问的道理。那第二个呢，就是想要说就是回复。那在回答的时候呢，就是世亲论师还有莲花戒论师呢，就是他们提的，就是我们上次所讲的，就是比较粗分的这个科判呢，就是世亲论师呢，就是安立了七个科判，那莲花戒论师呢，安立了五个科判。那不过呢，就是莲花戒论师呢，他在解释的时候呢，他在解释这五个科判的时候呢，他又分为就是18个内容。那我们说18个内容，说18个科判呢，也是可以。那如果我们先能够把这18个就是内容先记下来，那之后再把每一个内容呢和金刚经的这个金刚经的内容来做结合的话呢，我们就会变得非常的清楚。因为如果只是靠前面的总的这个七个科判或是五个科判的话呢，它没有办法解释的这么详细。但是如果我们结合就是这莲花戒论师安立的这个18个内容来做结合，跟经文做结合的话呢，就会变得非常的清楚。 ཨོ་དེ་རེད། OK，那就先准备哦。ཨོ་དེ་རེད། ཤོག་གུ་དང་སྨྱུ་གུ་གཉིས་གྲ་སྒྲིག་བྱེད་རོགས་གྱིས། 那请大家把笔跟纸都准备好。 ཨ་ཡ། OK། ཨོ་དེ་རེད། ད། 是啊。OK，好，谢谢。ཨོ་དེ་རེད། ཡ། ཨ་ནི་ཁྱོད་རང་ཚོ་སྨྱུ་གུ་མེད་ན། 没有笔的话，这边有笔哦。还有，ཨོ་དེ་རེད། ཨ་ནི་ཁྱོད་རང་ཚོ་线上ཡོད་མཁན་དེ་ཚོ་ཁྱོད་རང་ཚོ་རག་གི་མེད་ན་རག་གི་ཡོད་བསམ་པའི་མོས་པ་བྱེད་ཤོག། 在线上的同学呢，要是没有笔的话呢，那就观想仁波切已经把笔送给你们了。 ཨ་ཡ། ད་དེ་ནས་ངས་འདྲ་ལྔ་ལྔ་གསུངས་བཞག་ན། ལགས། དང་པོ་ཨ་ནི་མཉམ་དུ་ལྔ་ལྔ་གསུངས་བྱས། ཨ་ནི་ཁྱེད་རང་ཚོ་ཁྲིད་ཀྱི་ཁྲིད་ཀྱི་བྱས། ཨ་ནི་ཚར་གཉིས་ཚེ་ལྔ་ལྔ་གསུང་རོགས་གནང་། ཨོ་ལགས་སོ། ཨ་ལས་ཨོ་དགོངས་དག་ད་དང་པོ་དེ་ཨ་ནི་དང་པོ་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་བསྐྱེད་པ། ད་འདི་མ་གཞི་སྤྱིར་བཏང་སློབ་དཔོན་དབྱིག་གཉེན་གྱི་འདི་ནང་ལ་དོན་ཐོན་གྱི་འདུག་རེད་བ། སློབ་དཔོན་དབྱིག་གཉེན་གྱི་གསུང་འདི་ནང་ལ་དོན་ཅིག་ཐོན་གྱི་འདུག་ཨོ་དེ་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་ཡ་དེ་རེད། 那就是有18个内容嘛，那我们就是五个五个一组，然后来做来跟大家讲，那大家可以慢慢记。那第一个呢，就是发菩提心。虽然说这是莲花戒论师他所安立的，不过在世亲论师所造的《金刚经》的这个解释里面呢，同样就是有讲到。那第一个就是发菩提心。 གཉིས་པ་དེ་ཕ་རོལ་ཏུ་ཕྱིན་པ་ལ་སྦྱོར་བ་ཟེར་ལབ་དགོས་རེད། 那第二个呢，就是波罗蜜多相应行。 གསུམ་པ་དེ་གཟུགས་ཀྱི་སྐུ་ཐོབ་པར་འདུན་པ་ཟེར་ལབ་དགོས་རེད། 那第三个呢，就是欲得色身。 བཞི་པ་དེ་ཆོས་ཀྱི་སྐུ་ཐོབ་པར་འདུན་པ་ཟེར་ལབ་དགོས་རེད། 第四个欲得法身。 ད་དེ་ནི་བཞི་པ་རེད་སོང་ཨ། ལྔ་པ་དེ་ལ་ཡང་སློབ་དཔོན་དབྱིག་གཉེན་འདི་ཏོག་ཙམ་ཁ་གསལ་ཡག་འདུག་སྒོམ་པའི་ཁྱད་པར་རྟོགས་པ་ལ་ཟེར། ཨ་ནི་མངོན་པའི་ང་རྒྱལ་མེད་པ་ཟེར་ལབ། དེ་སྒོམ་པའི་ཁྱད་པར་ལབ་ཡ་མ་གཏོགས་མི་འདུག་བ། ཀ་མ་ལ་ཤཱི་ལ་དེ་ན་ད་སྒོམ་པའི་ཨ་ནི་རྟོགས་པའི་ཁྱད་པར། ལམ་གྱི་རྟོགས་པ་ཁྱད་པར་དུ་འཕགས་པ་སྐྱེས་སོང་ན་དེ་ལ་འདུན་པ་ལ་ཨ་ནི་མངོན་པའི་ང་རྒྱལ་མེད་པ་དང་ཟེར་ལབ། ལྔ་པ། 那第五个呢，就是世亲论师的解释呢，就是讲得比较清楚，就是于修行证达，然后就是因为修行通达的缘故，所以我慢呢就会消失。那在莲花戒论师的解释里面呢，他只有讲到说，哦，是就是通达修行的部分，他没有讲说因为通达修行，所以我慢消失。 ད་ང་དེ་ཡང་བསྐྱར་གསུང་རོགས་གནང་དང་། 好，那第一个呢，就是发心。那第二个呢，就是波罗蜜多相应行。第三个呢，就是欲得色身，就是佛陀的那个色身。第四个欲得法身，就是希求得到色身，希求得到法身。那第五个呢，就是透过修行呢，然后去除这个我慢。 ཡང་དེ་མངོན་པ་དེ་རྟོགས་པ་ལབ་ཀྱི་ཡོད་རེད་ད། ཨོ། དེ་ནང་ལ་སྒོམ་པའི་ཁྱད་པར། སྒོམ་པའི་ཁྱད་པར་རྟོགས་པ་ལ་མངོན་པའི་ང་རྒྱལ་མེད་པ། སྒོམ་པའི་ཁྱད་པར་རྟོགས་པ། སྒོམ་བྱེད་ཀྱི་ད་ལམ་གྱི་རྟོགས་པ་དེ་འདྲའི་ཁྱད་པར་འཕགས་པ་ཡུལ་ད་སྒོམ་བྱེད་ཀྱི་དོན་དེ་འདྲའི་ཁྱད་པར་དུ་རྟོགས་སོང་ན་ཨ་ནི་དེ་ལ་མངོན་པའི་ང་རྒྱལ་མེད་པ་ཟེར་དེ་ས་རེད། ཡང་བསྐྱར་ཅིག་ལྔ་དེ་ཅིག་གསུང་ག་ལགས། སྒོམ་པའི་ཁྱད་པར། དང་པོ་ཚིག་དེ་ཁོ་རང་གསུངས་བཞག་ན་རྗེས་མ་ང་ཚོ་ནང་དོན་ཁོ་རང་འགྲེལ་བ་ཁོ་རང་ལ་སླེབས་ཡིན་དུས་ཨ་ནི་ང་ཚོ་ཁོ་ཁ་གསལ་འགྲོ་གི་རེད་བ། ཨོ། ད་ལྟ་ཁོ་རང་ཚིག་ཁོ་རང་དེ་གསུངས་བཞག་ན། 那再讲一次哦，第一个呢就是发心，第二个呢就是波罗蜜多相应行，第三个是欲得色身，第四个欲得法身，那第五个呢就是透过修习殊胜行呢，去除我慢。 ཨོ་དེ་རེད། ད་དེ་ནས་དེ་དྲུག་པ་དེ་ཡིན་ད། སངས་རྒྱས་འབྱུང་བ་མཉེས་པར་བྱེད་པ། ཨ་ནི་བདུན་པ་དེ་ལ་ཞིང་རྣམ་པར་དག་པ་སྨིན་པ་བྱེད། བརྒྱད་པ་དེ་སེམས་ཅན་ཡོངས་སུ་སྨིན་པར་བྱ་བ་བྱེད། དགུ་པ་དེ་ཨ་ནི་བསྟན་བཅོས་ལ་རྗེས་སུ་ཆགས་པ་དང་བྲལ་བ་བྱེད། ད་དེ་ནང་ལ་བྱས་ན་ཚིག་བཞི་བཞག་ཅིག་འགྲོ་ན་ཅིའི་ཕྱིར་བསྟན་བཅོས་ལ་རྗེས་སུ་ཆགས་པ་དང་བྲལ་བ་བྱེད། ཨ་ནི་སེམས་ཅན་དང་སྣོད་ཀྱི་འཇིག་རྟེན་ལ་རིལ་བུར་འཛིན་པས་གཞིག་པར་བྱ་བ། གཞིག་པར་སྦྱོར་བར་བྱེད། དེ་10་རེད་ཤག་ཡང་ཅིག་དགུ་པ་དེ་གི་ག་རེ། བསྟན་བཅོས་ཀྱི་རྗེས་སུ་ཆགས་པ་དང་བྲལ་བ། བསྟན་བཅོས་ལ་རྗེས་སུ་ཆགས་པ་དང་བྲལ་བ་ཟེར། ཆགས་པ་ཟེར་དེ། ཆགས་པ་ང་ཚོ་ཆགས་པ་གལ་ཆགས་པ་དེ་རེད། ཡང་དེ་ཁོང་དེ་རྒྱ་སྐད་ཐོག་ནས་དེ་ཕྱི་རོལ་པ་དང་བྲལ་བ། ཨོ་དེ་རེད་ཤག་ཡིན་ཡ། དེ་རེད་ཤག་ཕྱི་རོལ་པའི་ཆགས། ཕྱི་རོལ་པའི་བསྟན་བཅོས་ཨ་ནི་སྙིང་པོ་མེད་པ་ལ་རྗེས་སུ་ཆགས་པས་དབེན་པ་ཟེར་ལ། ད་ཁོ། ད་ལྟ་འདི་ཁ་ཐུག་ཚིག་འདི་ལ་རེད། ཚིག་འདི་ཁོ་རང་བསྒྱུར་བཞག་ན། ཚིག་འདི་ཁོ་རང་ ཨ་ནི་ཁོ་རང་ཡོད་པ་ད་ག་རང་བསྒྱུར་བཞག་ན་ཨ་ནི་ང་རྗེས་མ་ང་གཉིས་ཁོ་འགྲེལ་བ་དེ་སྐབས་སུ་ཁོ་ཁ་གསལ་རུ་བཏང་ཆོག་གི་རེད་བ། འོ་དེ་རེད། 那第六个呢，就是讲到说佛出世时令欢喜，就是佛出世的时候呢，然后会感到欢喜。那第六个呢，就是愿净佛土，就是将佛土呢，就是能够清净，像是净土一样，愿净佛土。第八个呢是成熟有情。那第九个呢，就是讲到说，为此呢，就是为了达到这上面这三个呢，所以对于这个论典呢，远离对于论典所生起的这个贪着，远离对于论典所生起的贪着。那就想说，为此远离对论典的贪着。那第10个呢，就是破除呢，我们执持这个情世间、器世间，那个རིལ་བུ། རིན་པོ་ཆེ་དེ་ག་རིལ་བུ་འཛིན་པ་ཟེར་བ་དེ་དེ་ཅི་ལ། གཅིག་ཏུ་འཛིན་པ་ཟེར། རིལ་བུ་འཛིན་པ་དེ་འདྲ་བ། 哦，那第10个呢，就是破除对于这个情器世间呢视为整体。一个整体，整体，情世间跟器世间是一体的。破除，先照课本讲。 འོ་དེ་ནི་དེ་བཞིན་གཤེགས་པ། ད་དེ་ནི་ཡང་བསྐྱར་ཅིག་གསུང་གས་ཚར་གཉིས། 那再讲一次哦，第六个呢，就是佛出世时呢，令欢喜。那第七个呢，就是愿净佛土。第八个呢，就是成熟有情。那第九个呢，就是为此远离贪着经典，为此远离贪着经典。那第10个呢，就是对于情器世间，破除将情器世间视为一体。 ད་རྣམ་པ་ཚོ་གིས་སྔོན་ལ་གཅིག་བྲིས་གནང་དང་། དེ་ནས་ང་ཚོ་རྗེས་ལ་ཡ་འགྲེལ་པའི་ནང་ལ་མར་ཁ་གསལ་བཏང་ཆོག་གི་རེད་ཨང་། 就是大家先写下来没关系，那之后就是后面开始解释的时候就会越来越清楚。 མདོ་དང་མཉམ་དུ་སྦྱར་ནས། འོ་དེ་རེད། ད་དེ་ནས་11་དེ་ལ་དེ་བཞིན་གཤེགས་པ་ལ་མཆོད་པ་དང་རིམ་གྲོ་བྱ་བ། 那第11个呢，就是讲到说供养并且承事如来。 12པ་དེ་ནི་ལུས་དང་སེམས་དུབ་ནས། ད་ངལ་བ་དཀའ་ལས་ཁག་ཟེར་འདུག་ར། ལུས་དང་སེམས་དུབ་ནས་བརྩོན་འགྲུས་ལས་ལོག་པ་དང་། དེ་ནས་ཡང་རེད་བ། ད་ག་ཚོད་རེད་སོ། 12་རེད་བ། 12་དཔེ་རིང་པོ་འདུག་ད། 12་དེ་རིང་པོ་ཞེ་པོ་འདུག། 12་དེ་རིང་པོ་ཞེ་པོ་འདུག། རྒྱ་ཡིག་ནང་དེ་ག་འདུག་བས། འདུག་བས། འོ་ད་12་དེ་རིང་པོ་ཞེ། བརྩོན་འགྲུས་ལས་ལོག་པ་དང་ཟེར་ཏེ་ད་དེ་འདྲས་ཅིག་བཞག་བཞག་ན། ལའོ། མ་རེད་བས། འོ་འདི་ལ་བཞག་བཞག་ན། ད་དེའི་རྗེས་ལ་13པ་དེ་ཨ་ནི་སྡུག་བསྔལ་ཇི་མི་སྙམ་པ་དང་། 好。那第12个呢，就是应远离因身心疲惫而退失不起精进，就是远离因为我们身或者心的这个疲劳呢，然后就是退失我们的精进，或者说精进没有办法发起。那第13个呢，就是不思惟苦。 དེ་ནས་བསམ་གཏན་གྱི་རོ་མྱོང་བ་དང་བྲལ་བ་14པ་དེ་བྱས། 那第14个呢，就是远离味着境味，远离味着境虑。味是口味的味，味道的味，味着。那境虑就是我们讲那个止观的那个境虑。 དེ་ནས་15པ་འདི་ལ་མངོན་པར་རྟོགས་པའི་དུས་ན་བདག་གོ་སྙམ་པའི་རྣམ་པར་རྟོག་པ་དང་བྲལ་བ། 那第15个呢，就是证达通达的时候呢，远离 བདག་གོ་སྙམ་པ། བདག་ཟེར་དུས་བདག་ཏུ་གྲུབ་པའོ་སྙམ་པ། 那第15个呢，就是通达时呢，远离执我的分别。 རྟོག་པ་དང་བྲལ་བ་རེད་སོང་། ད་16པ་འདི་ལ་གདམས་ངག་ཡོངས་སུ་བཙལ་བ། 那第16个呢，是遍求教授。 17པ་དེ་མངོན་པར་རྟོགས་པ། 那17个呢，就是现证。 ཨ་ནི་18པ་དེ་སངས་རྒྱས་ཀྱི་ས་ཡོངས་སུ་བཙལ་བ། 那第18个呢，就是希求佛位，希求佛地。 འོ་ད་དེ་རེད། ད་ས་ཐང་གི་ག་བ་ནས་རེད་སོ། ཡང་བསྐྱར་ཅིག་གསུངས་གནང་དང་། 11། 11་དེ་ནི། 那第11个呢，就是供养并承事如来。第11个是供养并承事如来。那第12个呢，就是应远离因为我们身心的疲惫呢，然后由此就是退失精进，或者说精进呢没有办法发起。那第13个就是不思惟苦，不思惟苦。那第14个呢是远离秽浊静虑。那第15个呢，就是证达时呢，远离执我之分别。通达时远离执我之分别。那第16个呢，是遍求教授。那第17个呢，就是现证。那第18个呢，就是希求佛地。 ཨོ་དེ་རེད། རེད་སོང་ཨེ། ཨོ་ཁེ་མ། ཨོ་ཁེ། ཨོ་དེ་རེད། ད་དང་པོ་ངེད་ལ་དང་པོ་18་འདི་མ་ཁྱེད་རང་ཚོ་གི་མ་ཅིག་སྤོ། ཨ་ནི་སྤོ་ཚར་བའི་རྗེས་ལ་ཨ་ནི་མདོ་དང་ཨ་ནི་འགྲེལ་བ་གསུམ་འདི་མཉམ་དུ་སྦྱར་ཡོང་དུས་ཨ་ནི་ས་བཅད་འདི་ཁ་གསལ་འགྲོ་འོང་བ་རེད། ད་ལྟ་ཚན་པ་18་དེ། 那就是大家先把这18个记下来。那记下来以后呢，就是我们再结合着经典还有释论一起看的时候呢，就会越来越清楚。 ཨོ་དེ་རེད། ད་འདི་ད་ལྟ་18་དེ་ག་རེ་བྱས་ནས་བཀྲམ་པ་རེད་ཟེར་ན། མདོ་ཡི་ཚིག་ཨ་ནི་ཕར་བགོ་བཤའ་རྒྱབ་སྟངས་དེ་སྔོན་ལ་ཤེས་དགོས་ཀྱི་ཡོད་རེད། ཨོ་དེ་རེད། 那为什么要去讲这18个分别呢？就是这18个分别，我们就是要把《金刚经》的这个内容呢，就是分为这18段。 དེ་རེད། ད་དེ་ནས་ད་དྲི་བ་དེ། ད་ས་ཐང་གི་དྲི་བ་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་ངེས་ཅིག་ཡིན་ན་ཇི་ལྟར་གནས་པར་བགྱི། ཇི་ལྟར་སྒྲུབ་པར་བགྱི། ཇི་ལྟར་སེམས་བསྲུང་བར་བགྱི་ཟེར་ལབ་སོང་ཨ། ཨོ་ད་འདི་གི་བརྗོད་བྱ་འདི་ད་ཨ་མ་ཏིག་ཏིག་ཨ་ནི་ག་རེ་ཟེར་དགོས་རེད། རྡོ་རྗེ་གཅོད་པའི་གི་བརྗོད་བྱ་སྙིང་པོ་དེ་འདི་ནང་འདུས་ཏེ་ཡོད་ད། དྲི་བ་གསུམ་འདི་གི་ལན་གསུམ་འདི་ནང་ལ་འདུས་ཏེ་ཡོད་རེད། རེད་སོང་ཨ། ད་འདི་གསུམ་འདི་ཨ་ནི་8000་པ་ནང་ལ་ཡོད་རེད་གསུང་གི་འདུག་ཨ། འདི་གསུམ་དྲི་བ་གསུམ་འདི་ད་ག་རང་ང་ཚོ་འདི་དང་འདྲ་བ་ད་འབུམ་དང་འདི་ཚོ་ལ་ཐོན་གི་མི་འདུག་ཨ། ཨོ་དེ་རེད། ད་འདིའི་དྲི་བ་གསུམ་པོ་འདི་གི་ལན་འདི་རྫོགས་ཡོང་དུས་ཨ་ནི་ལན་དེ་ལ་ཨ་ནི་ས་བཅད་བདུན་དང་ལྔ་ཡི་སྒོ་ནས་བཀྲམ། དེའི་ཕར་རྒྱས་པར་ཕྱེ་བ་ཡིན་ན་ཨ་ནི་18་སྒོ་ནས་མར་ཕྱེ། ཨོ་ད་དོན་དག་བསྡུ་ན་18་འདི་ཆ་ཚང་དྲི་བ་གསུམ་པོ་འདི་གི་ལན་གསུམ་དེ་རེད། འདི་ནང་ཐོན་འགྲོ་གི་རེད། ཨོ་དེ་རེད། 那我们刚才就讲到说呢，就是问题呢，就是正问就是问到说应云何住，然后云何修行，还有云何摄伏其心嘛。那其实就是《金刚经》基本上所有的内容呢，就是都含摄在就是回复这三个问题。那其实像是在《般若八千颂》呢，也有类似的这个，就是它的内容呢也是一样，就是一开始呢，就是先提出问题之后，那世尊的回复呢，就是完全就是收摄在，就是在回答这三个问题。所以同样的呢，就是由须菩提尊者呢问了这三个问题之后呢，那像是世亲菩萨呢，他分了七个科判，那莲花戒论师呢分为了五个科判，然后又把这七个或是五个科判呢再去细分的话呢，就是分为18个内容。那其实这18个内容呢，就是在回答这三个问题。 ཨོ་དེ་རེད། ད་དེ་ནས་ལན་རྒྱབ་དགོས་རེད་ད། ད་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་རབ་འབྱོར་ལ་འདི་སྐད་ཅེས་བཀའ་སྩལ་ཏོ། རབ་འབྱོར་ལེགས་སོ་ལེགས་སོ། རབ་འབྱོར་དེ་དེ་བཞིན་ནོ། ལབ་སོང་ཨ། ཨོ་ད་དེ་རེད། དེ་དེ་བཞིན་ནོ། ད་དེ་དེ་བཞིན་ནོ་ཟེར་དུས་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨོ། ད་དེ་དེ་བཞིན་ནོ་ཟེར་དུས་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་རབ་འབྱོར་ལ་འདི་སྐད་ཅེས་བཀའ་སྩལ་ཏོ། རབ་འབྱོར་ལེགས་སོ་ལེགས་སོ། ད་ཁྱོད་རང་ལབ་ཡ་དེ་དངོས་གནས་རེད། རེད་བ། ཁྱོད་རང་གིས་ལབ་ཡ་དེ་དངོས་གནས་རེད། ག་རེ་རེད་ཟེར་ན། ཨ་ནི་དེ་བཞིན་གཤེགས་པའི་གིས་བྱང་ཆུབ་སེམས་དཔའ་རྣམས་ལ་ཕན་བཏགས་པ་དང་། ཨ་ནི་གནས་དང་ཆོས་དང་ཡོངས་གཏད་གསུམ་གྱི་སྒོ་ནས་ཨ་ནི་ཕན་བཏགས་པ་ཡིན་ན། ཨ་ནི་བཅོམ་ལྡན་འདས་ངོ་ཚ་བ་དང་། ཨ་ནི་བདེ་བར་གཤེགས་པ་ངོ་ཚ་བ་དང་། བདེ་བར་གཤེགས་པ་ངོ་ཚ་བ་ཆགས་ཀྱི་རེད། དེ་དངོས་གནས་རེད། ད་ཁྱོད་རང་གིས་ལབ་པ་ནང་བཞིན་ཨ་ནི་ངེད་ཀྱིས་སེམས་ཇི་ལྟར་བསྲུང་བ་དང་། སེམས་ཇི་ལྟར་སྒྲུབ་པ་དང་། སེམས་ཨ་ནི་ཇི་ལྟར་གནས་ཚུལ་གྱི་ཨ་ནི་ངས་ཁྱོད་རང་ལ་ལབ་ཀྱི་ཡིན། ཨ་ནི་ཁྱོད་རང་ཡག་པོ་ཉན་ཤོག་ཟེར་ལབ་དགོས། རབ་འབྱོར་ལེགས་སོ་ལེགས་སོ། རབ་འབྱོར་དེ་དེ་བཞིན་ནོ། དེ་དེ་བཞིན་ཏེ། དེ་བཞིན་གཤེགས་པས་བྱང་ཆུབ་སེམས་དཔའི་སེམས་དཔའ་ཆེན་པོ་རྣམས་ལ་ཕན་བཏགས་པའི་དམ་པས་ཕན་བཏགས་སོ་ཟེར་དུས། དེ་བཞིན་གཤེགས་པ་གིས་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ལ་ཕན་བཏགས་པའི་དམ་པ་ཨ་ནི་དམ་པ་ཨ་ནི་ཇི་སྙེད་པ་བྱང་ཆུབ་སེམས་དཔའ་རྣམས་ལ་ཕན་བཏགས་པའི་གི་གདམས་ངག་ག་རེ་གསུངས་པ་དེ་གིས་ཕན་བཏགས་ཀྱི་རེད། ཨ་ནི་དེ་བཞིན་གཤེགས་པས་བྱང་ཆུབ་སེམས་དཔའི་སེམས་དཔའ་ཆེན་པོ་རྣམས་ལ་ཡོངས་སུ་གཏད་པའི་གི་དམ་པའི་གི་ཡོངས་སུ་གཏད་དོ། ངས་མར་གཏད་ཀྱི་ཡིན། ད་ཕན་དེ་འདྲའི་དངོས་གནས་ཐོགས་ཀྱི་ཡོད་པ་ཡིན་ན་ཨ་ནི་ངས་ཀྱིས་མར་གཏད་ཀྱི་ཡིན། ངས་ཆོས་བཤད་ཀྱི་ཡིན་ཟེར་ཡ་དེ་རེད། 那我们了解了呢，就是一开始呢，就是须菩提尊者呢，在请问世尊之后呢，那就问了这三个问题。那世尊呢，在回复的时候呢，就是在第四页的这个第二段呢，就是作是语已，尔时世尊告具寿善现曰：善哉，善哉，善现，如是如是，如汝所说。那这边的这个如是如是呢，就是如如所说，就是世尊呢在告诉这个须菩提尊者呢，就是如同你所讲的一般呢，就是因为如来呢，就是世尊还有如来呢，他能够以最胜利益呢，就是利益诸菩萨，然后能以最胜富足呢，嘱托诸菩萨呢。那因为这个缘故呢，所以如来呢是稀有的，然后善逝呢是稀有的，所以这边就讲到说如是如是的这个内容。那如如所说呢，那接下来就是世尊就讲到说，那现在呢就是问到说，阿耨多罗三藐三菩提心呢，就是这个善男子善女人发这个阿耨多罗三藐三菩提心，然后应云何住，云何修行，云何摄伏其心呢？那世尊呢就讲到说，就是如同你所说的一般呢，就是乃至如来应供正等觉，能以最胜摄受，摄受诸菩萨摩诃萨，然后乃至能以最胜富足，富足诸菩萨摩诃萨，就讲到说，世尊呢，他就是透过这种方式呢，所以他能够摄受一切的菩萨、一切的众生。那同样呢，就是能够让一切的菩萨还有众生呢，趣入于法，并且让他们随学于法呢，所以就是最胜富，能以最胜富足，富足诸菩萨摩诃萨。 འོ་དེ་རེད། ད་དེ་ནས་མར་བྱས་རྗེས་བཅོམ་ལྡན་འདས་ག་ཚ་རབ་འབྱོར་དེ་ཡི་ཕྱིར་ཡོངས་སུ་དམ་པའི་དམ་པ་གཏད་དོ་ཟེར་སོང་ཨ། ད་དེའི་རྗེས་ལ་རབ་འབྱོར་དེ་ཡི་ཕྱིར་ཉོན་ལ་ལེགས་པར་རབ་ཏུ་ཡིད་ལ་ཟུངས་ཤིག་དང་། བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པས་ཇི་ལྟར་གནས་པ་དང་ཇི་ལྟར་བསྒྲུབ་པར་བྱ་བ་དང་ཇི་ལྟར་སེམས་རབ་ཏུ་བཟུང་བ་ངས་ཁྱོད་ལ་བཤད་དོ་ཟེར། ཏག་ཏག་ལས་སོང་ཨ། ད་དོན་དག་ག་རེ་ཟེར་ན། ཁྱོད་རང་གིས་ཨ་ནི་པའི་བྱང་ཆུབ་སེམས་དེ་བཞིན་གཤེགས་པའི་གིས་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ལ་ཕན་གདགས་པར་འདོད་པའི་གདམས་ངག་དེ་དག་གིས་གསུངས་པ་ལ་བརྟེན་ནས་ཕན་གདགས་ཀྱི་རེད། ཕན་ཐོགས་ཡོང་གི་རེད་ཟེར་ཡ་དེ་ད་ཁྱོད་རང་བདེན་པ་རེད། དེ་འདྲ་ཡིན་ཙང་ད་ངས་ཁྱོད་རང་ལ་ཨ་ནི་བཤད་ཀྱི་ཡིན། ཨ་ནི་ཁྱོད་རང་ཡག་པོ་ཉན་ཤོག་ཨ། ད་དེ་འདྲ་ཡིན་དུས་ངས་ཁྱོད་རང་ལ་ག་རེ་བཤད་ཀྱི་ཡིན་ཟེར་ན། བྱང་ཆུབ་སེམས་དཔའི་ཐེག་པ་ལ་ག་འདྲས་སེ་གནས། ཇི་ལྟར་གནས་དགོས་ཀྱི་རེད། ཇི་ལྟར་ཉམས་སུ་ལེན་དགོས་ཀྱི་རེད། ཇི་ལྟར་སྒྲུབ་དགོས་ཀྱི་རེད། འོ་ད་དེ་ཚོ་ངས་ཁྱོད་ལ་བཤད་དོ་ཟེར། ད་དེ་བར་དུ་ལན་རེད་འདུག་ད་དེ་ལ་ཁྱེད་རང་ཚོ་གི་མཆན་ཟུར་དེ་ལ་ས་ཐང་གི། འདི་སྐད་ཇི་ལྟར་སེམས་རབ་ཏུ་བཟུང་བར་བགྱི། འདི་སྐད་ཅེས་གསོལ་བ་དང་ཟེར་དེ་བར་དུ་དྲི་བ་དེ་ཡིན་པ། དྲི་བ་ཞུ་ཚུལ་དངོས་ཡིན་པ། ད་འདི་དབང་ནི་བཅོམ་ལྡན་འདས་ཀྱིས་ཞེས་པ་ནི་ངས་ཁྱོད་ལ་བཤད་དོ་ཟེར་བར་དུ་ལན་རེད། ད་འདི་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པའི་བཀའ་ཟེར། ད་འདི་བཅོམ་ལྡན་འདས་ཀྱིས་གསུངས་པའི་ཚིག་རེད། བཅོམ་ལྡན་འདས་ཀྱིས་ག་ རབ་འབྱོར་ལ། ལགས། ད་ལྟ་དེ་ག་རང་ས་ཐང་གི་དྲི་བ་ཅིག་འདུག་བ། ལགས། དྲི་བ་དེ་གི་མཇུག་དེ་ག་རང་། བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་རབ་འབྱོར་ལ་འདི་སྐད་ཅེས་བཀའ་སྩལ་ཏོ་ཟེར་ལབ་སོང་། འོ་ད་དེ་ནི་མར་གསུངས་ཏེ་ད་ལྟ་ངས་ཁྱོད་ལ་བཤད་དོ་ཟེར་གྱི་འདུག་བ། འོ་ད་དེ་བར་དུ་ཨ་ནི་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པའི་བཀའ་རེད་འདུག་བ། ད་འདི་གི་ག་རེ་རེད་ཟེར་ན། ད་དོན་དག་ཏུ་ན་བཅོམ་ལྡན་ཁྱོད་རང་གིས་རབ་འབྱོར་ཁྱོད་རང་གིས་ཨ་ནི་ལབ་སོང་ཨ། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ལ་ཉམས་སུ་ཨ་ནི་གདམས་ངག་བསྟན་པ་ལ་གསུངས་པ་ལ་བརྟེན་ནས་ཕན་ཐོགས་ཀྱི་རེད། ཨ་ནི་ངོ་མཚར་བ་དང་རྨད་དུ་བྱུང་བ་རེད་གསུངས་སོང་ཨ། ད་དེ་འདྲ་ཡིན་པ་དངོས་གནས་བདེན་པ་རེད། ཁྱོད་རང་ལེགས་སོ་ལེགས་སོ་ཟེར་དུས་བདེན་པ་རབ་འབྱོར་དེ་དེ་བཞིན་ནོ། དངོས་གནས་རབ་འབྱོར་ཁྱོད་རང་གིས་ལབ་ཡ་དེ་དེ་ག་རང་རེད། ལེགས་སོ་ལེགས་སོ་དེ་ག་རང་རེད། ཨ་ནི་ཕན་ཐོགས་པ་དེ་འདྲ་ཡིན་ན་ཨ་ནི་ད་ཁྱེད་རང་ཚོ་ཨ་ནི་རབ་འབྱོར་དེའི་ཕྱིར་ཉོན་ལ་ལེགས་པར་རབ་ཏུ་ཡིད་ལ་ཟུངས་ཤིག་ཟེར་ནས་ཁྱེད་རང་ཚོ་ཡག་པོ་ཉན་ཤོག་ངས་བྱང་ཆུབ་སེམས་དཔའི་ཐེག་པ་བྱང་ཆུབ་སེམས་དཔའ་ལ་ཞུགས་སྟངས་དང་གནས་སྟངས་དང་སྒྲུབ་སྟངས་ལམ་ཉམས་སུ་ལེན་སྟངས་ནི་མར་བཤད་ཀྱི་ཡིན། ངས་ཁྱོད་ལ་བཤད་དོ། དེ་བར་དུ་ལན་རེད། ད་དེ་བར་དེའི་ཟུར་དེ་ལ་ལན་ཟེར་ནས་བྲིས་ཐུབ་ན་ཡག་པོ་ཡོད་རེད། འོ་དེ་རེད། 那就是刚才讲到说呢，就是在问呢，就是从世尊诸有发趣菩萨乘者，就这边可以看玄奘大师这个翻译哦。世尊诸有发趣菩萨乘者呢，应云何住，云何修行，云何摄伏其心？那作是语已呢，就是到这边以前是属于问的部分。那答呢，就是尔时世尊告具寿善现曰：善哉善哉，善现，如是如是，如如所说。然后呢，一直到就是第五页的第一段，就是是故善现，汝应谛听，极善作意，吾当为汝分别解说。诸有发趣菩萨乘者，应如是住，如是修行，如是摄伏其心。那就是世尊在回答的时候呢，就是一开始就是我们所讲的，就是哦，就是如是如是，就是哦，如同你所讲的一般呢，就是哦，佛陀是非常的稀有，因为他能够呢，就是利益菩萨，然后能够让菩萨呢，就是赐予就是富足菩萨这一些教授。那接下来就是世尊呢，就是告诉这个须菩提尊者呢，所以你呢，现在应该就是要好好的呢，就是来听闻，就是来倾听，就是哦，我会为你解说，就是为什么发趣菩萨乘的这些修行人呢，菩萨乘者呢，就是他该如何的安住，他该如何的修行，以及如何的摄伏其心。那所以这一段呢，就是我们刚刚讲的，就是佛陀的这个口说经。我们在讲经的这个分类的时候，我说口说经，所以这边都是属于佛陀的这个口说经，那也是属于回复的部分。 ཨོ་དེ་རེད། ད་འདིའི་ནང་ལོགས་ལ་རབ་འབྱོར་གྱི་འདི་ཚིག་ཅིག་འདུག་ཨེ། རྒྱ་ཡིག་ནང་ལ། རབ་འབྱོར་དེ་ཡི་ཕྱིར། ཉོན་ལ་ལེགས་པར་རབ་ཏུ་ཡིད་ལ་ཟུངས་ཤིག་ཟེར་དེ་འདུག་ཨེ། འདུག། ཨོ་ད་འདི་དེ་རེད། ད་འདི་ཁྱེད་རང་ཚོ་ད་ལྟ་ང་རང་ཚོ་ཁྱེད་རང་ཚོ་མང་ཆེ་ལམ་རིམ་ཆེན་མོ་གཟིགས་མྱོང་བ་རེད་བ། ལམ་རིམ་ཆེན་མོ། ལམ་རིམ་དགོངས་ལོན། དགོངས་ལོན་ནང་ལོགས་ལ་ཨ་ནི་ང་རང་ཚོ་ད་ལྟ་འདི་ཅིག་འདུག་བ། ག་བ་འདུག་ད་དགོངས་ལོན་ནི་ཡི་གེ་ཉན་པའི་གི་སྣོད་དེ་ག་འདུག་དེ། ཆོས་ཉན་པའི་ཚུལ་ག་འདུག་ཨོ་དེ་རེད། དགོངས་ལོན། ཉི་མའི་དགོངས་འདི་སྔོན་ལ་ལམ་རིམ་ཁྱོད་རང་ཚོ་གྲ་སྒྲིག་བྱེད་ཤོག་ཨ། ངས་ཁྱེད་རང་ཚོ་ལ་འདི་ར་ཅིག་སྤྲོད་དགོས། དེ་གཅིག་བྱས་ན་ཕན་ཐོགས་ཡོང་བ་རེད། དཔེ་ཆ་ཁྱེད་རང་ཚོ་ལམ་རིམ་ཁྲིད་ལ་ཡོད་ན། 那现在仁波切呢，就是要解说呢，就是第五页呢，就是玄奘大师的这个翻译，就是第一段这边，是故善现，汝应谛听，即善作意。那这个呢， གསལ་པོ་ཅིག་རྒྱབ་ཤོག་ཁྱོད་རང་ཚོ། 就是汝应谛听，即善作意呢，那在这边就是大家可以用黄线呢，就是画起来。那这边呢，就是如果大家手上呢有广论的话呢，可以把广论拿出来，就是我们跟广论就是听闻轨理那边就是可以做结合。 ཨོ་དེ་རེད། ཨོ་དེ་རེད། ཚིག་འདི་མ་གཞི་རྟགས་རྒྱག་དགོས་མ་རེད་ད། རབ་འབྱོར་དེ་ཡི་ཕྱིར་ཉོན་ལ་ལེགས་པར་རབ་ཏུ་ཡིད་ལ་ཟུངས་ཤིག་ཟེར་ཡ་དེ། 那就是大家只要把这个是故善现，汝应谛听，即善作意，就是这12个字画起来就可以。 ཨོ་དེ་རེད། ཨོ་ཁེ། ད་དེ་ནས་དགོངས་ལོན་ས་བཅད་དེ་སྙན་གྲགས་ལ་ཡི་གེ་དེ་ཆོས་ཉན་པའི་ཚུལ་དེ་ག་འདུག་ཨོ་གོ་ལ། ཉན་པའི་ཚུལ་དེ་ས་བཅད་དེ་འདུག་བྱས་ན་འགྲིག་ས་རེད་བ། ལམ་རིམ་ཆེན་མོ་རེད་ད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ། རྒྱ་ཡིག་ཏུ་ཡོད་རེད་བས། ས་བཅད། དེ་ཚོ་ས་བཅད་ལྔ་ཡོད་ཟེར། 广论开头科判有没有科判？ ཆོས་ཉན་པའི་ཚུལ་ག་འདུག 就是闻法的那边。དེ་སྣོད་ཀྱི་སྐྱོན་གསུམ་དང་དེ་ན། 哦，对对对对对，སྣོད་ཀྱི་སྐྱོན་གསུམ། 对对。 就是那个断气三过那边。好，谢谢。哦，就是正闻轨理，17页正闻轨理这边。 འདི་ཚིག་འདི་འདུག་བས། དེ་གསུམ་གྱི་གཉེན་པོར། ཉན་པའི་ཚུལ་དེ་ལ་སྣོད་ཀྱི་སྐྱོན་གསུམ་གྱི་ཁ་ཐུག་དེ་ལ་སྣོད་ཁ། དེ་བྱང་ས་ལས། བྱང་ས་དེ། 哦，对对对对对对，对对对。 ཨོ་དེ་འདི་གསུངས། 哦。就是在断 ཨོ་ལས་ལབ་དོ། ད་ངས་ཅིག་ལབ་དགོས་ར་དང་པོ། ལའོ་ལའོ། དེ་གསུམ་གྱི་གཉེན་པོར་ཟེར་དུས་སྣོད་ཁ་སྦུབ་པ། སྣོད་ཞབས་རྡོལ་བ། སྣོད་དྲི་མ་ཅན་གྱི་གཉེན་པོ་ལ། མདོ་ལས། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཅེས་ཚིག་གསུམ་གསུངས་པ་ཡིན་ནོ་ཟེར་དུས་རྗེ་རིན་པོ་ཆེས་གསུངས་འདུག་ཨོ་ད་དེ་རྡོ་རྗེ་གཅོད་པའི་ཚིག་དེ་ཏག་ཏག་དེ་འགྲོ་སོང་ཨ། ཨོ་དེ་རེད་ད། ཁྱེད་རང་ཚོ་འདི་ལམ་རིམ་ཆེན་མོའི་གི་ཁྲིད་དེ་ལ་རྡོ་རྗེ་གཅོད་པའི་གི་ཚིག་འདི་ཨ་ནི་རྟགས་རྒྱབ་བཞག་ན་ཏག་ཏག་ཡོད་རེད་ད། 那这边就是在讲断气三过嘛。那断气三过就是气倒覆、气不净，还有气穿漏嘛。所以就是在第10页呢，就是断气三过这边呢，那我们就是看到第二三四五第五行这边，一二三四五六，第六行，就是此三对治，就是如何去对治这个气三过呢？此三对治，经说，就是经里面怎么说的呢？经说三语，就是为善谛听闻忆思念兹。所以就是这边和《金刚经》讲的就是一样嘛，就是汝应谛听，即善作意。那所以大家就可以在这边广论的这边呢，就是可以写上《金刚经》的这个页数，还有或者说它的文字，那就是可以配合说哦，经典里面讲的对治呢是如何的对治。 ཨོ་ཁེ། བྱས་ཙང་ལམ་རིམ་ནང་ལ་སྣོད་ཀྱི་སྐྱོན་གསུམ་གྱི་གཉེན་པོ་ལ་ ཨ་ནི་ལེགས་པར་ཉོན་ལ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་ཡ་འདི་ཨ་ནི་གསུངས་པ་ཡིན་ནོ་ཟེར་ཡ་འདི་ད་མདོ་ལས་ཟེར་ཡ་འདི་རྡོ་རྗེ་གཅོད་པའི་གི་ཚིག་འདི་ལས་སོ། ཨོ་ད་འདི་བྱས་ད་ཁྱེད་རང་ཚོ་གི་ལམ་རིམ་འདི་ཡིན་ན་འདིའི་འཁྲིས་ལ་རྡོ་རྗེ་གཅོད་པའི་གི་ཤོག་གྲངས་འདི་དང་ཡིག་ཕྲེང་འདི་རྟགས་བརྒྱབ། ཨོ་འདི་བྱུང་སོང་ན་དེ་གོ་བ་དེ་རག་རེད། 所以宗喀巴大师呢，就讲到说，当我们有弃三过的时候呢，该如何对治？那就讲到说，经典里面呢，就是说以这种方式呢来对治这个弃三过，所以我们就可以把广论的那个内容呢，就是广论的旁边呢，就是写上《金刚经》的这个页数，那我们就知道说，哦，经典里面呢就是这样讲述的。 ཨོ་དེ་རེད། ཨོ་རེད་སོང་ཨ། ཨོ་ཁེ། ཨོ་ཡ། ཨོ་དེ་རེད། ད་དེ་ནས་ད་དེ་སྣོད་ཀྱི་སྐྱོན་གསུམ་ལ་ག་འདྲས་སེ་བྱ་དགོས་ཀྱི་རེད་ཟེར་ལབ་ན། ད་རྡོ་རྗེ་གཅོད་པའི་གི་ཚིག་ཁོ་རང་གི་ཚིག་འགྲེལ་དེ་ལ་ཡིན་ད། དེའི་ཕྱིར་ཉོན་ལ་ཟེར་དུས་སྣོད་དྲི་མ་ཅན་མ་ཡིན་པ་ཟེར་དགོས་རེད། རེད་སོང་ཨ། ཨ་ནི་རབ་ཏུ་ཉོན་ཟེར་ཡ་དེ་གིས་སྣོད་ཁ་སྦུབ་པ་མ་ཡིན་པ་ཟེར་དགོས་རེད། ཡིད་ལ་ཟུངས་ཤིག་ཟེར་དུས་སྣོད་ཞབས་རྡོལ་བ་མ་ཡིན་པ་ཟེར་དགོས་རེད། རེད་སོང་ཨ། བྱས་ཙང་ཉོན་ལ་ཟེར་དུས་ཡག་པོ་ཉན་ཤོག་ཨ་ནི་ཡང་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་སྒོ་ནས་སོ་སོ་རང་གཅིག་པུ་དང་འཁོར་བ་ལས་ཐར་འདོད་དང་རང་དོན་དུ་ཞི་བ་རྐྱང་པ་འཛིན་པ་དེའི་ཆེད་དུ་མ་ཡིན་པར་སེམས་ཅན་ཀུན་སློང་དྲི་མ་ཅན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་པའི་གི་ཀུན་སློང་། འོ་ད་གཞན་གྱི་དོན་དུ་ཡག་པོ་ཉན་ཤོག་གཞན་དོན་དུ། རེད་སོང་ཨ། རབ་ཏུ་ཉོན་ཟེར་ན་ཡག་པོ་ཉོན། རབ་ཏུ་ཉོན་ཟེར་དུས་ཡག་པོ་བྱས་ནས་ཉོན། ཉོན་ཟེར་དུས་རབ་ཏུ་ཉོན་ཟེར་དུས་ཡག་པོ་བྱས་ནས་ཉོན་ཤོག་སེམས་རྣམ་གཡེང་གི་དབང་དུ་མ་སོང་བ་གྱིས། ད་ཅིག་གི་སྣོད་ཁ་སྦུབ་པ་ལྟ་བུ་མ་ཡིན་པ་གྱིས་ཟེར་བ། ཡིད་ལ་ཟུངས་ཤིག་ཟེར་དུས་སྣོད་ཞབས་རྡོལ་བ་མ་ཡིན་པ་གྱིས་ཟེར། ཡིད་ལ་ཟུངས་ཟེར་དུས་མ་བརྗེད་པར་ཡང་ནས་ཡང་དུ་དྲན་པར་གྱིས། ཁོ་བརྗེད་འགྲོ་ན་ཨ་ནི་ཁོ་སྣོད་ཞབས་རྡོལ་བ་ནང་བཞིན་ཆགས་འགྲོ་གི་རེད། ཁོ་གང་ནས་མ་གསུང་གི་གསུང་གི་བ་ནས་བརྗེད་ཀྱི་བརྗེད་ཀྱི་བྱས་ན། འོ་དེ་ཡིན་དུས་ཡིད་ལ་ཟུངས་ཤིག་ཟེར་དུས་སྣོད་ཞབས་རྡོལ་བ། ལེགས་པར་རབ་ཏུ་ཉོན་ལ་ཟེར་དུས་རབ་ཏུ་ཞེས་པ་དེ་སྒང་ལ་སྣོན་པ་ཅིག་རྒྱབ་དགོས་རེད། རབ་ཏུ་ཟེར་དུས་རབ་ཏུ་ཉོན་ཟེར་དེ་རེད། ཉོན། རབ་ཏུ་ཉོན། ཡིད་ལ་ཟུངས་ཤིག་ཟེར་དེ་རེད། རབ་ཏུ་ཞེས་པ་དེ་གིས་རབ་ཏུ་ཉོན་པ་ལ་གོ་དགོས་རེད། འོ་དེ་རེད། 那所以在我们这边就来做解释嘛，那就是说为什么这三个呢能够对治弃三过呢？那第一个呢就是讲到说谛听，第二个呢讲到说极善，那第三个呢就是作意。那谛听呢就是我们刚刚讲的听，那听呢就是对于这个 སྣོད་དྲི་མ་ཅན། 就是里面有污垢的，就是我们在讲杯子里面有污垢的时候呢，那我们该如何去做呢？那就是谛听。那谛听讲的呢，就是调整我们的这个意乐。就是我们在听闻的时候呢，首先要调整我们的意乐。我们要听闻的时候呢，不应该以一个自利心来做听闻，而要以利他心呢来做听闻。所以第一个呢是谛听。那第二个呢，极善。那其实极善呢，就是他一直讲说极善听。极善听的意思呢，就是好好的听。那他所要对治的呢，就是弃导覆。也就是说呢，我们在听闻的时候呢，就是内心呢，就是要无有错乱，不要有这种颠倒的作意，就是还没听的时候就觉得说啊，这个没什么，然后不想听这种。所以它是对治呢，就是弃导覆。那弃穿漏呢，就是讲这个作意。作意的意思呢，就是我们的心呢，就是能够专注在法之上，不要听闻之后呢就忘失，就是要能够忆持的意思。所以这个是作意。所以就是谛听、极善还有作意呢，然后分别呢去对治这个弃三过。 འོ་དེ་རེད། བྱས་ཙང་ད་འོ་དེ་ཡིན་དུས་ད་དེ་ལམ་རིམ་དང་སྦྱར་ན་སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ་ནམ་རྒྱུན་ལམ་རིམ་ནས་བཤད་པའི་གི་ཨ་ནི་སྣོད་ཀྱི་སྐྱོན་གསུམ་དང་བྲལ་བ་ཅིག་དགོས་ཀྱི་རེད་ཟེར་ཡ་དེ་ད་ནམ་རྒྱུན་གྱི་མདོ་ཡི་ཁུངས་དྲངས་ཡ་དེ་མདོ་དེ་རེད། རེད་སོང་ཨ། འོ་ད་དེ་རེད། 那所以这一段呢，就是谛听、极善、作意呢，那就是广论里面所讲的，就是我们对治呢，这个就是要断弃三过嘛。那断弃三过的方式呢，就是透过这三种方式呢来做对治。 བྱས་ཙང་ད་ལམ་རིམ་ནས་གསུངས་པ་མདོ་ལས་གསུངས་པ་ཟེར་དུས་ཤེར་ཕྱིན་གྱི་མདོ་ལས་དེ་འདྲའི་ཚིག་མང་པོ་ཡོད་ན་དེའི་ནང་ནས་གཅིག་ད་ལྟ་ང་རང་ཚོ་མཛུབ་གུ་བཙུགས་ཡ་ཞིག་རག་ཚར་སོང་ཨ། འོ་དེ་གལ་ཆེན་པོ་རེད། འོ་དེ། 所以宗喀巴大师呢，在广论里面呢，就有说经说呢，就是如何去做对治嘛。那在经典里面说呢，就是虽然说般若经里面呢，就是有很多地方都有讲到，但是起码现在我们就是现前可以看得到的呢，就是金刚经里面呢也有如是宣说。 འོ་དེ་རེད། ད་དེ་ནས་ངས་ཁྱོད་ལ་བཤད་དོ། ད་བཅོམ་ལྡན་འདས་དེ་དེ་བཞིན་ནོ་ཞེས་གསོལ་ནས། ད་རབ་འབྱོར་གྱིས་ལགས་སོ། ད་ཡིན་ད་ཡིན། ད་བཅོམ་ལྡན་འདས་ཁྱོད་རང་གིས་གསུང་གི་ཡོད་པ་ཡིན་ཙང་ཨ་ནི་ཡིན་ད་ཡིན་ཟེར་ཡ་དེ་རེད། ད་འདི་རྗེས་སུ་འདི་ཞལ་ནས་གསུངས་པའི་བཀའ་ཡིན་པ་དེ་གྲུབ་ཚར་བ། ལུགས་གསུངས་ཚར་བ། འོ་དེར་བཅོམ་ལྡན་འདས་དེ་དེ་བཞིན་ནོ་ཞེས་གསོལ་ནས་ཚེ་དང་ལྡན་པ་རབ་འབྱོར་གྱིས། རབ་འབྱོར། རབ་འབྱོར་ཨ་ནི་བཅོམ་ལྡན་འདས་ཀྱི་ལྟར་ཉན་པ་དང་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་རབ་འབྱོར་ལ་འདི་སྐད་ཅེས་བཀའ་སྩལ་ཏོ། ད་བཅོམ་ལྡན་རབ་འབྱོར་ཨ་ནི་བཅོམ་ལྡན་འདས་ཀྱིས་ག་འདྲས་གསུངས་པ་དེ་ཉན་གྱི་ད་སོ་སོ་ཐུགས་ལ་ཉན་ཡ་དང་ཨ་ནི་དེ་ག་ནང་བཞིན་རབ་འབྱོར་འདི་ལ་རབ་འབྱོར་གྱིས་དེ་འདྲས་ཅིག་བཅོམ་ལྡན་འདས་ལ་ཨ་ནི་རབ་འབྱོར་ལ་འདི་སྐད་ཅེས་བཀའ་སྩལ་བ་རེད། ད་ད་ལྟ་དེ་གོ་ནས་དེ་ཡང་བསྐྱར་འདྲ་པོ་ཅིག་སླེབས་ཀྱི་འདུག་བ། འོ་དེ་རེད། ད་དེ་ནི། རྗེས་སུ་གསུངས་པའི་སྐབས་རེད། ཅེས་པའི་སྐབས། ད་འདི་བར་དུ་འདི་ད་ག་རེ་ཟེར་དགོས་རེད། བཀའ་སྩལ་ཏོ་ཟེར། ད་འདི་བར་དུ་ཞལ་ནས་གསུངས་པའི་སྐབས་བར་དུ་བཞག་བྱས་ན་མ་འགྲིག་པ་ད་ཡོད་ས་མ་རེད་བ། མ་རེད། ཡིན་ན་ཡང་ད་རབ་འབྱོར་དེ་དེ་བཞིན་ཏེ་དེ་དེ་བཞིན་ནོ། དེ་བར་དུ་རྗེས་སུ་གནང་བའི་བཀའ་བཞག་ན་བཀའ་སྩལ། དེ་བར་དུ་འདི་བར་དུ་འདི་ད་ད་ལྟ་ཐག་ཆོད་ས་མ་འདི་བར་དུ་འདི་ཅིག་བཞག་བཞག་ག་རེད་བ། འོ་དེ་བཀའ་སྩལ་ཡང་མིན་ན་འདི་ཞལ་ནས་གསུངས་པའི་སྐབས་བར་དུ་བཞག་བཞག་འགྲིག་ས་རེད་བ། དེ་འདི་སྐད་ཅེས་བཀའ་སྩལ་ཏོ་ཟེར་ལབ་འདུག་བ། དེ་བར་དུ་ཞལ་ནས་གསུངས་པའི་བཀའ་ལ་བཞག་བཞག་ན་རེད་བ། ཁོ་ཡང་འདི་བྱས་ཆོག་གི་རེད། འོ་དེ་རེད། ཚིགས་བཅད་བཏང་འདུག་བཅོམ་ལྡན་འདས་དེ་དེ་བཞིན་ནོ་ཞེས་གསོལ་ནས་ཚེ། གསོལ་ནས། ཚེ་དང་ལྡན་པ་རབ་འབྱོར་བཅོམ་ལྡན་འདས་ཀྱི་ལྟར་ཉན་པ་དང་། བཅོམ་ལྡན་འདས་ཀྱིས་ག་འདྲས་གསུངས་པ་ཡིན་ཙང་འདི་ནང་བཞིན་ཉན་ཡ་དང་ཨ་ནི་བཅོམ་ལྡན་འདས་ཀྱིས་རབ་འབྱོར་ལ་ད་གསུང་ཡ་རེད་ཟེར་ཡ་འདྲ་བོ་ཅིག་རེད། 那所以接下来呢，就是世尊呢，就是跟须菩提尊者说呢，就是哦，汝应谛听呢，即善作意。那接下来呢，就是须菩提尊者呢，他就跟佛陀启白说，哦，如是世尊，然后愿乐欲闻。那接下来呢，那就是世尊呢就告诉须菩提说，那就是该怎么听呢？所以从佛告须菩提这里开始呢，又是属于就是口说经的部分。 འོ་དེ་རེད། ད་དེ་ནས་མར་འགོ་བཙུགས་ཡོང་དུས་ད་ལན་དངོས་གཞི་དེ་རེད། ད་ལན་དངོས་གཞི་དེ་ས་ཐང་གི་ང་ཚོ་ག་རེ་རེད་ཟེར་ན། ཨ་ནི་ལན་དེ་ལ་ཡང་ད་མདོར་རྒྱས་པར་བྱས་ན་18་ཡོད་པ། ད་18་ཀྱི་ནང་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ཡིན་པ། ད་དེ་རེད་ད། ད་རབ་འབྱོར་འདི་ལ་ཟེར་ཏེ་འདི་ནས་མར་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་རེད། 那我们刚刚讲到说，就是要把《金刚经》分成18段嘛。那第一段呢，讲的就是发菩提心、发心的这个内容。那发心的内容呢，就是在现在就是如果第5页这个大乘正宗分这边开始，就是佛告须菩提：诸菩萨摩诃萨，应如是降伏其心。 དེ་རེད། ད་དེ་ནས་མར་བྱས། ད་འོ་ད་དེ་ནས་མར་མཚམས་འདི་ངོས་བཟུང་ག་ལགས། ག་བ་ནས་ག་བ་བར་དུ་ངོས་བཟུང་ག་ལགས། ལགས་སོ། ད་རབ་འབྱོར་འདི་ལ་བྱང་ཆུབ་སེམས་དཔའ་ཐེག་པ་ལ་ཡང་དག་པར་ཞུགས་པས་ཟེར་གྱི་འདུག་བ། ད་ལྟ་དེ་ནས་མར། འོ་འདི་ནས་མར་འགོ་བཙུགས་ནས། བསོད་ནམས་ཀྱི་ཕུང་པོ་ནི་རབ་འབྱོར་ཚད་བཟུང་བ་སླ་བ་མ་ཡིན་པའི་ཕྱིར་རོ་ཟེར་གྱི་འདུག་བས། དེ་ནས་མར་ཚོ་ཤོག་གུ་ངོ་ཤོག་གཅིག་སུ་འགྲོ་དགོས་འདུག་ད་དེ་ངས་འདི་དང་གཅིག་པ་རེད་པས། ངས་འདྲ་ལ་ཟིན་ངེས། ཨོ་རེད། རིན་པོ་ཆེ་དེ་གཅིག་པ་རེད། འོ་དེ་རེད། ཤོག་གྲངས་འདི་9ཡས། དེ་བར་དུ། འདི་བར་དུ། 老。那就是发心的内容呢，就是从刚刚我们所讲的，那也是第几页？第5页，就是第5页的，就是善现诸有发趣，菩萨乘者应当发趣如是心。那一直到第9页的，就是最下面这个如理实见分这边，就是一直到佛告善的， རབ་འབྱོར་འདི། རབ་འབྱོར་ཚད་བཟུང་བ་སླ་བ་མ་ཡིན་པའི་ཕྱིར་རོ། དེ་བར་དུ། 康了。那就是到第9页的最上面，抱歉，是第9页的上面哦，就是第2行这边，就是佛言善现，如是如是，若菩萨摩诃萨都无所住而行布施，其福德聚不可取量，亦复如是。 གོ་གོ་གོ་གོ། དེ་ངས་ང་རང་དེ། 等一下哦，稍等一下，稍等一下。 ག་རེ། 是的，是的，是的，是的。འོ་དེ་རེད། ཨོ། ཚོ་ལ། ངས་འདི་མ་ས་མི་ནི་མ་འགྲོ་ཤག་ད་ལྟ་འདི་འདི་རེད་ཤག་བྱས་ཙང་ངས་ང་ག་རེ་ཟེར། ངས་ག་རེ་ཡིན་ན་བསམ་བསམ་འགྲོ་ཅིག་དྲན་སོང་། ཨོ་དེ་རེད། སེམས་འདི་དེ་བར་དུ་རེད་ཤག་གང་ཟག་ཏུ་འདུ་ཤེས་བརྗོད་ན་བྱང་ཆུབ་སེམས་དཔའ་ཞེས་མི་བྱའོ། རབ་འབྱོར་སྦྱིན་པ་སྦྱིན་པར་བྱའོ་ཟེར་དེ་བར་དུ་རེད་ཤག་གོང་དུ་གོང་དུ་གོང་དུ། ཨོ་ཡ། དེ་གོང་དུ་གོང་དུ། དེ་ཕྱི་ཡས། ནི་上面的། འོ་དེ་བར་དུ་རེད་ཤག་ཁོང་དང་པོ་དེ་ནི་ས་དང་གི་དེ་ནི། ཨ་ནི་དེ་བར་དུ། དེ། འོ་དེ་བར་དུ། དེ། འདི་ནི་མར་ཕར་ཕྱིན་ལ་སྤྱོད་པ་དེ་རེད། ལགས། དེ་བར་དུ་རེད། ད་དེ་བར་དུ་ཟེར་ན་ག་བ་བར་དུ་རེད་ཤག་དེ། འདི་ཐ་མ་དེ་བར་དུ། ཨ་ལས། དེ་བར་དུ། 哦，对吧？对。 好嘞，那就是到第七页的最上面这一段哦，就是ད་དང་གི་དེ་ནི་རེད་ད། 就从刚刚第五页的最下面开始嘛，第五页的最下面，那一直到第七页的第一段。那第七页第一段就是：所依者何？善现，若诸菩萨摩诃萨不应发言有情相转，然后就是到后面就是名为发趣菩萨乘者。那到这一段呢，是第一个就是发心的段落。 འོ་དེ་རེད། རེད་སོང་ཨ། ད་ངས་གང་འདིར་མ་ད་ལྟ་འདི་ཉུང་ཉུང་ཅིག་མ་གཏོགས་མི་འདུག་ཨ། སྙན་གྲགས་གཟིགས་ཨ། ལགས། ས་དང་གི། རབ་འབྱོར་འདི་ལ་བྱང་ཆུབ་སེམས་དཔའ་ཐེག་པ་ལ་ཡང་དག་པར་ཞུགས་པས་འདི་སྙམ་དུ་བདག་གིས་སེམས་ཅན་ཇི་ཙམ་སེམས་ཅན་དུ་འདུ་བས་བསྡུས་པ་སྒོ་ང་ལས་སྐྱེས་པའམ་མངལ་ལས་སྐྱེས་པའམ་དྲོད་གཤེར་ལས་སྐྱེས་པའམ་རྫུས་ཏེ་སྐྱེས་གཟུགས་ཅན་ནམ་གཟུགས་ཅན་མ་ཡིན་པའམ་འདུ་ཤེས་ཅན་ནམ་འདུ་ཤེས་མེད་འདུ་ཤེས་མེད་མིན་ནམ་སེམས་ཅན་གྱི་ཁམས་ཇི་ཙམ་སེམས་ཅན་དུ་བཏགས་པས་བཏགས་པ་དེ་ཐམས་ཅད་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་དབྱིངས་སུ་མྱ་ངན་ལས་འདའོ། དེ་ལྟར་དོན་སེམས་ཅན་ཚད་མེད་པ་ཡོངས་སུ་མྱ་ངན་ལས་འདས་ཀྱང་སེམས་ཅན་གང་ཡང་ཡོངས་སུ་མྱ་ངན་ལས་འདས་པར་འགྱུར་བ་མེད་དོ་སྙམ་དུ་སེམས་བསྐྱེད་པར་བྱའོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་གལ་ཏེ་བྱང་ཆུབ་སེམས་དཔའ་སེམས་ཅན་དུ་འདུ་ཤེས་འཇུག་ན་བྱང་ཆུབ་སེམས་དཔའ་ཞེས་མི་བྱ་བའི་ཕྱིར་རོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་གང་སེམས་ཅན་དུ་འདུ་ཤེས་འཇུག་གམ་སྲོག་ཏུ་འདུ་ཤེས་འཇུག་གམ་གང་ཟག་ཏུ་འདུ་ཤེས་འཇུག་ན་དེ་བྱང་ཆུབ་སེམས་དཔའ་ཞེས་མི་བྱ་བའི་ཕྱིར་རོ་ཟེར་གྱི་འདུག་འོ་ད་དེ་བར་དུ་དེ་རེད། ཨ་ནི་ག་རེ་ཟེར་དགོས་རེད། འོ་བྱང་ཆུབ་ཀྱི་སེམས་བསྐྱེད་པ་རེད། ད་འདི་བ་དེ་ལ་ཨ་ནི་ག་རེ་རེད་ཟེར་ན་ཕར་ཕྱིན་དྲུག་ལ་བཀོད་པ་ཟེར་ཏེ་ཕ་རོལ་ཏུ་ཕྱིན་པ་ལ་སྦྱོར་བ་ཟེར་དེ་རེད། 那所以呢，就是发心的内容，就是从第五页的最下面呢，就是佛言：善现，诸有发趣菩萨乘者，应当发趣如是心。那所有一切众生之类，若卵生，若胎生，若湿生，若化生，若有色，若无色，若有想，若无想，若非有想，非无想，乃至有情界施设所施设，如是一切，我当皆令于无余依妙涅槃界而般涅槃。那虽度如是无量有情，令灭度已，而无实有情得灭度者。何以故？善现，诸菩萨摩诃萨有情相转，不应说名菩萨摩诃萨。那第七页的第一段呢，其实鸠摩罗什大师翻译的比较紧，因为藏文里面没有像玄奘大师写这么多，他就写：何以故，须菩提，若菩萨有我相、人相、众生相、寿者相，即非菩萨。那第二段就是第二个就是波罗蜜多相应行，就在讲六度，那就是从接下来的这个第七页的这边，就是复次，善现，若菩萨摩诃萨不住于是应行布施，都无所住应行布施开始。 OK，OK 吗？OK，འོ་དེ་རེད། OK 吗？ འོ་ཡ། ད་དེ་བར་དུ་རེད་སོང་ཨ། འོ་དེ་རེད། ད་ངས་ཚིག་འགྲེལ་ཞུ་གི་ཡིན་ད། རེད་སོང་ཨ། དེ་བར་དུ་མཚམས་ད་བྱང་ཆུབ་ཀྱི་སེམས་ཀྱི་རྣམ་གཞག་སྐོར་རེད། ད་འདི་ག་རེ་ཟེར་ན་རབ་འབྱོར་དེ་ལ། བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པས། ཨ་ནི་ད་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་མཁན་ཅིག་ཡིན་པ་ཡིན་ན་ཟེར་བ་རེད། ག་རེ་ཟེར་ན་ད་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་སྐད་ཤེས་དགོས་རེད། བྱང་ཆུབ་ཀྱི་སེམས་སྒོམ་སྟངས་བྱང་ཆུབ་འདུལ་བས་ཤིན་ཏུ་ཞུས་པས། དེ་སྙམ་དུ་བདག་གིས་སེམས་ཅན་ཇི་ཙམ་སེམས་ཅན་དུ་འདུ་བས་བསྡུས་པ། ད་སེམས་ཅན་ཐམས་ཅད་ཡར་བསྡུས་པ་ཡིན་ན་ག་འདྲའི་ནང་འདུ་གི་རེད་ཟེར་ན་ཟེར་བ་རེད། འདུ་བས་བསྡུས་པ། ཨ་ནི་སྐྱེ་གནས་བཞི་གི་ནང་ལ་འདུ་གི་རེད། སྒོ་ང་ལས་སྐྱེས་པ། མངལ་ལས་སྐྱེས་པ། དྲོད་གཤེར་ལས་སྐྱེས་པ། རྫུས་ཏེ་སྐྱེས་པ། དེ་སྐྱེ་གནས་བཞི་གི་ནང་ལ་འདུ་གི་རེད། སེམས་ཅན་དུ་འདུ་བས་བསྡུས་པ་ཟེར་དུས་བསྡུས་ན་བསྡུ་སྟངས་དེ་ལ་ཨ་ནི་སྐྱེ་གནས་བཞི་གི་ནང་ལ་བསྡུ་སྟངས་གཅིག་ཡོད་རེད། གཟུགས་ཅན་དང་གཟུགས་ཅན་མ་ཡིན་པའི་གི་ཁམས་གཉིས་ཀྱི་ནང་ལ། གང་ཟག་གཉིས་ཀྱི་ནང་ལ་བསྡུ་སྟངས་གཅིག་ཡོད་རེད། གཟུགས་ཅན་དང་གཟུགས་ཅན་མ་ཡིན་པ་རྣམས། འདུ་ཤེས་ཅན་རྣམས་ཟེར་དུས་ད་དེ་བར་དུ་གསུངས་ཤག་ཨ། 好，那接下来我们就开始解释经典的意思。那第一个呢，就是佛言：善现，诸有发趣菩萨乘者，应当发趣如是之心。那内容呢，就是世尊呢开始跟须菩提尊者说呢，就是一个要趣入于菩萨乘的人呢，那他该怎么去修学菩提心？那接下来就讲到说呢，若诸有情，有情摄所摄，就是说所有一切的众生呢，那如果把它收摄起来的话，就是将所有的有情收摄起来的话呢，那它能够分为就是卵生、胎生、湿生、化生这四种分类。那或者是呢，另外一种就是有这种色身的形象跟无色身的形象这两种。 དེ་རེད། ད་ཡང་ན་འབྲས་བུ་འདུ་ཤེས་ཅན་རྣམས་ཟེར་དུས་འབྲས་བུ་ཆེ་བའི་གི་ཨ་ནི་གནས། འབྲས་བུ་ཆེ་བ་ཟེར་དུས་བསམ་གཏན་བཞི་པའི་གནས་རེད། རེད་སོང་ང་། འབྲས་བུ་ཆེ་བའི་གི་གནས་ཨ་ནི་འདུ་ཤེས་ཅན་རྣམས། དེ་འདུ་ཤེས་ཅན་རྣམས་ཟེར་དུས་འབྲས་བུ་ཆེ་བའི་གི་གནས་བསམ་གཏན་བཞི་པའི་གི་གནས་འདུ་ཤེས་ཅན་ཟེར་ཡ་དེ་གི་ག་རེ་གོ་དགོས་རེད་ཟེར་ན། དེ་འདུ་ཤེས་ཅན་ཟེར་དུས་འདུ་ཤེས་དེ་གི་འབྲས་བུ་ཆེ་བའི་གནས་ཀྱི་དེ་ལ་ཨ་ནི་འདུ་ཤེས་ཅན་རྣམས། འདུ་ཤེས་མེད་འདུ་ཤེས་མེད་མིན་རྣམས་ཟེར་དུས་སྲིད་རྩེ། རེད་སོང་ང་། འོ་དེ་རེད། དཔེར་ན་འབྲས་བུ་ཆེ་བ་དང་སྲིད་རྩེའི་སེམས་ལས་གཞན་པའི་ཟེར་དགོས་རེད། ད་དོན་དག་བསྡུ་ན་གང་འདི་ལ་འདུ་ཤེས་ཅན་ཟེར་གྱི་འདུག་བ། འདུ་ཤེས་ཅན་ཟེར་ཡ་དེ་འབྲས་བུ་ཆེ་བ་དང་སྲིད་རྩེ་གི་སེམས་ཅན་ལས་གཞན་པའི་གི་འདུ་ཤེས་ཅན་ཟེར་དུས་ང་རང་ཚོ་ཚོར་བ་དང་འདུ་ཤེས་ཡོད་དེ་ངེས་ཀྱི་སེམས་ཅན་ཅན་དང་ཟེར་དགོས་རེད། ཡང་འདུ་ཤེས་མེད་པ་དང་འདུ་ཤེས་མེད་མིན་ཟེར་དུས་འདུ་ཤེས་མེད་མིན་ཟེར་དུས་འདི་ལ་གཉིས་གོ་དགོས་རེད། འདུ་ཤེས་མེད་ཞེས་པ་འདུ་ཤེས་མེད་པ་དང་པོ་གཅིག་འདུག་བ། འདི་འབྲས་བུ་ཆེ་བའི་གི་ཡང་ཁོངས་གཏོགས་ཀྱི་འདུ་ཤེས་མེད་པ་བ་ཟེར་ཡ་ཅིག་ཡོད་རེད། བསམ་གཏན་བཞི་པའི་གི་གནས་འདུ་ཤེས་མེད་པ་བ་ཟེར་མཁན་དེ་ག་རེ་རེད་ཟེར་ན། འབྲས་བུ་ཆེ་བའི་གནས་འདུ་ཤེས་མེད་པ་བ་ཟེར་མཁན་དེ་ཡར་སྐྱེ་དུས་སྐྱེས་སོང་བསམ་པའི་གི་བསམ་པ་གཅིག་དང་མར་འཆི་ཁ་ལ་ཁ་དེ་ལ་ད་འཆི་གི་ཡོད་བསམ་པའི་བསམ་པ་གཅིག་མ་གཏོགས་བར་དུ་དེ་ལ་ཁོ་དཔེ་ཤི་བ་ནང་བཞིན་རེད་འདུག་ཡོད་རེད། བསམ་གཏན་འབྲས་བུ་ཆེ་བའི་གི་གནས་ཞེས་གསུངས་པ་འདི་དང་ཟེར་བ་རེད། ད་འདུ་ཤེས་མེད་འདུ་ཤེས་མེད་མིན་ཟེར་འདུ་ཤེས་མེད་མིན་ཟེར་ཅིག་འདུག་བ། ཡང་བསྐྱར་འདུ་ཤེས་མེད་མིན་ཅིག་འདུག་བ། འདི་ག་རེ་ཟེར་ན་སྲིད་རྩེའི་སེམས་ལ་གོ་དགོས། སྲིད་རྩེའི་རྟེན་ཅན་གྱི་གང་ཟག་ལ་གོ་དགོས། སྲིད་རྩེའི་རྟེན་ཅན་གྱི་གང་ཟག་དེ་ལ་འདུ་ཤེས་མེད་ཞེས་པ་འདི་འདུ་ཤེས་རགས་པ་ཡང་མེད་པ་མ་རེད། འདུ་ཤེས་རགས་པ་ཡོད་མ་རེད་ཟེར་བ། སྲིད་རྩེའི་གང་ཟག་དེ་ལ། འདུ་ཤེས་མེད་པ་མ་ཡིན་ཟེར་ལབ་འདུག་ཨ། མེད་པ་མ་ཡིན་ལབ་ཡ་དེ་འདུ་ཤེས་ཕྲ་མོ་མེད་པ་མ་ཡིན་ཟེར་བ། རགས་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ཕྲ་མོ་མེད་པ་རེད་པས་ཟེར་ན་མ་རེད། འོ་ད་འདུ་ཤེས་ཅན་ན་འདུ་ཤེས་མེད་འདུ་ཤེས་མེད་མིན་རྣམས་ཟེར་ཡ་དེ་ལ་འོ་ད་གོ་བ་དེ་ལེན་དགོས་པ་རེད། ད་དེ་གཉིས་ཀྱིས་གོ་དགོས་པ་རེད། ངས་འབྲས་བུ་ཆེ་བ་དེ་ག་ནས་ལབ་ཡིན། འདུ་ཤེས་ཅན་རྣམས་ཟེར་ཡ་དེ་རེད། ཨོ། འབྲས་བུ་ཆེ་བ་ལ། འབྲས་བུ་ཆེ་བ་ཟེར་དུས་བསམ་གཏན་བཞི་པའི་གི་གནས་བརྒྱད་ཡོད་རེད་བ། དེ་གི་ནང་ནས་གནས་གཉིས་པ་དེ་རེད། 那接下来呢，就是， གནས་གསུམ་པ་གསུམ་པ། ཨོ། 接下来呢，就是想要说，就是我们刚刚讲到说，又可以分为有摄跟无摄嘛。那接下来就是，有想，若有想，若无想，若非有想，非无想。那有想天呢，指的就是指说，就是，广果天，广果天跟就是，西子。 སྲིད་རྩེ་གི་སེམས་ལས་གཞན་པ། སྲིད་རྩེ་གི་གང་ཟག་ལས་གཞན་པ། 就是，广果天跟有顶天呢，就是去除广果天跟有顶天呢，就是有受还有想的这些众生呢，就是讲的若有想。然后第一个若无想呢，若无想指的呢，就是在广果天里面呢，就是，它有一个无想天。广果天里面为什么称之为叫做无想天呢？因为他就是投生到广果天的这个有情呢，他就是投生第一刹那呢，哦，就是生起一个我投生到了广果天，然后呢，接下来他就是完全就是无想，然后一直到临终的时候呢，才想说，哦，我要死了，就只有这两个念头，其他时候呢，都是就是像在睡觉，或者说像死的一样，没有任何的这个想法，所以叫做无想天。那若非有想非无想呢？非有想非无想呢，指的是指这个有顶天。那有顶天呢，它指的是，若的འདུ་ཤེས་མེད། མེད་ཟེར་དུས་འདུ་ཤེས་རགས་པ་མེད། སེམས་རགས་པ། 那若非有想非无想呢？那非有想呢，是指说有顶天呢，它没有这个粗分的这种粗分的想。那非无想呢，比方说它虽然说没有粗分的想，但是它有细分的想，所以叫做非有想非无想。所以若非有想非无想，它指的呢是有顶天。 འོ་དེ་རེད། རེད་སོང་ང་། ད་སེམས་ཅན་གྱི་ཁམས་ཇི་ཙམ་སེམས་ཅན་དུ་གདགས་པས། ད་བྱས་ཙང་སྐྱེ་གནས་བཞི་ཡང་མིན་ན་ཁམས་གསུམ། འོ་ད་འོ་ཡང་དེ་ག་ནང་བཞིན་ཨ་ནི་འདུ་ཤེས་ཡོད་པ་དང་འདུ་ཤེས་མེད་པ། འོ་ད་དེ་དག་ཐམས་ཅད་ནང་ལ་འདུས་འགྲོ་སོང་ང་། དེ་ལྟ་བུའི་གི་སེམས་ཅན་གྱི་ཁམས་ཇི་ཙམ་སེམས་ཅན་དུ་གདགས་པའི་བཏགས་པ་དེ་ཐམས་ཅད་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་དབྱིངས་སུ་མྱ་ངན་ལས་འདའོ་ལབ་དུས་དོན་དག་ཕུང་པོ་ལྷག་མ་མེད་པ་ཞེས་པའི་ཕུང་པོ་ལྷག་མ་མེད་པ་དེ་ལ་མྱ་ངན་ལས་འདས་པ་ཟེར་དུས་ཨ་ནི་སྒྲིབ་གཉིས་ག་རེ་ཟེར་དགོས་རེད། འོ་སྒྲིབ་གཉིས་བག་ཆགས་དང་བཅས་པ་བཅས་པའི་གི་ཕུང་པོ། འོ་ད་དེ་དག་ཐམས་ཅད་ལས་འདས་པ་ཟེར་དུས་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པ་ལས་འདས་པའི་གི་ཨ་ནི་མྱ་ངན་ལས་འདས་པའི་གི་དབྱིངས་ཨ་ནི་སངས་རྒྱས་དེ་ཆགས། འོ་ད་སངས་རྒྱས་ཀྱི་སྲས་ལ་མྱ་ངན་ལས་འདའོ། སངས་རྒྱས་ཀྱི་གནས་སུ་ཨ་ནི་སངས་རྒྱས་སུ་ཐོབ་པར་ཤོག་སྙམ་པའི་གི་དོན་དག་བསྡུ་ན། གཞན་དོན་དུ་མཐའ་ཡས་པའི་གི་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའོ་སྙམ་པའི་གི་མྱང་འདས་ཐོབ་པར་བྱའོ་སྙམ་པའི་གི་ཨ་ནི་སེམས་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ལབ་ཀྱི་རེད། འོ་ན་དེ་འདྲའི་གི་སེམས་ཅན་ཐམས་ཅད་ཞེས་པའི་སེམས་ཅན་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་དེའི་ནང་ལོགས་ལ་སྐྱེ་གནས་བཞི་དང་ཁམས་གསུམ་དང་དེ་ཚོ་ཚང་མ་འདུ་ཤེས་ཡོད་པ་དང་མེད་པ་ཚང་མ་འདི་ནང་འདུས་བསྡད་ཡོད་རེད། སེམས་ཅན་འོ་དེ་ཟེར་གོ་བ་རེད། 那接下来呢，就是讲到说，乃至有情界施设所施设，如是一切，我当皆令于无余一妙涅槃界而般涅槃。那这个就是如果直接看鸠摩罗什大师的翻译就比较容易了解，就是我皆令入无余涅槃而灭度之。也就是说呢，我们发菩提心的所缘，就是我们所要想到的呢，就是利他的这种心。那我们所想的这些众生，就是包含的，就是四生，就是胎卵湿化这四生，然后三界嘛，欲界、色界、无色界，那还有就像是有想天、无想天等等呢。那这些呢，就是我呢，就是为了能够利益这些有情缘故，所以我希求呢，就是无余涅槃，就是进入佛陀的这个佛果位而灭度之，就是我所希求，我为了这些有情，所以呢，我要成办佛位，就是为利有情愿成佛的心。 དེ་དོན་དག་སྐྱེ་གནས་བཞི་དང་ཁམས་གཉིས་དང་གསུམ་དང་དེ་ཚོ་གི་ཁམས་དང་ཨ་ནི་འདུ་ཤེས་ཡོད་མེད་སྐད་ཆ་བཤད་ཡ་དེ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་ཟེར་དུས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་སེམས་ཅིག་སངས་རྒྱས་ཀྱི་གོ་འཕང་མྱང་འདས་ཕུང་པོ་མྱ་ངན་ལས་འདས་པ་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པ་ཐོབ་འདོད་ཀྱི་སེམས་ཅིག་ལ་བྱང་ཆུབ་ཀྱི་སེམས་ལབ་ཀྱི་རེད་ཟེར་ལབ་དུས། འོ་ན་དེ་འདྲའི་གི་སེམས་ཅན་ཐམས་ཅད་ཟེར་ཡ་དེ་ག་འདྲས་ཅིག་ལ་ལབ་ཀྱི་རེད་ཟེར་དུས། འོ་ད་དེ་ནང་ལ་སྐྱེ་གནས་བཞི་དང་ཁམས་གཉིས་དང་འདུ་ཤེས་ཡོད་པ་དང་མེད་པ་ཚང་མ་དེ་ནང་ལ་སེམས་ཅན་དེ་ནང་ལ་འདུས་ཀྱི་ཡོད་རེད་ཟེར། འོ་ད་དེ་ལབ་ཀྱི་ཡོད་རེད། གཞན་ཡང་སྐྱེ་གནས་བཞི་དང་དེ་ཚོ་ག་རེ་འདྲ་ཅིག་འབྲེལ་བ་ཡོད་ན་བསམ་གྱི་རེད་བ། འོ་དེ་རེད། 所以就讲到说呢，成佛呢，它是为了一切众生嘛，所以一切众生呢，就是包含了就是四生，然后有色无色的有情，那有想若有想若无想，然后非想非非想的这些有情，那就是为了这些有情的缘故呢，所以我要趣入于这个无余的这个涅槃界，也就是佛果位。所以我是为了一切有情呢而成佛。所以前面就想说，诶，为什么要提到这个卵生、胎生、湿生、化生这些？因为这些全部都是为了一切有情，那一切有情就包含了这些在里面。 འོ་དེ་རེད། ད་འདིའི་མཇུག་འདི་ད་ལྟ་བྱང་ཆུབ་ཀྱི་སེམས་བསྟན་ཡག་གི་བྱང་ཆུབ་ཀྱི་སེམས་ཅིག་འདུག་བ། གཞུང་ཚིག་ཅིག་འདུག་བ། འདི་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྟན་གྱི་ཡོད་རེད། ད་འདིའི་མཇུག་འདི་ཚིག་ཅིག་འདུག་བ། དེ་ལྟར་སེམས་ཅན་ཚད་མེད་པ་ཡོངས་སུ་མྱ་ངན་ལས་འདས་ཀྱང་སེམས་ཅན་གང་ཡང་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་བ་མེད་དོ་སྙམ་དུ་སེམས་བསྐྱེད་པར་བྱའོ་ཟེར་གྱི་འདུག་བ། འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན་དོན་དམ་སེམས་བསྐྱེད་བསྟན་གྱི་ཡོད་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན། སེམས་ཅན་གོང་དུ་སེམས་ཅན་ཚད་མེད་པ་སེམས་ཅན་ཐམས་ཅད་ཨ་ནི་མྱ་ངན་ལས་འདས་པ་ཐོབ་པ་མྱ་ངན་ལས་འདས་པ་དགོས་འདོད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱི་ཀུན་རྫོབ་བྱང་ཆུབ་ཀྱི། ཡིན་ན་ཡང་དོན་དམ་པར་ཨ་ནི་སེམས་ཅན་ཡོངས་སུ་མྱ་ངན་ལས་འདས་པ་ཐོབ་པའོ་སྙམ་པའི་གི་སེམས་སྐྱེ་གི་རེད་པས་ཟེར་ན་སྐྱེ་ཡ་ཡོད་མ་རེད། དོན་དམ་པར་སེམས་ཅན་མྱ་ངན་ལས་འདས་པ་ཐོབ་ཡ་ཡོད་མ་རེད། བྱས་ཙང་སེམས་ཅན་ཚད་མེད་པ་ཡོངས་སུ་མྱ་ངན་ལས་འདས་ཀྱང་ཟེར་དུས་བྱང་ཆུབ་ཀྱི་གོང་དུ་བཤད་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་འདི་གིས་སེམས་ཅན་ཐམས་ཅད་ཡོངས་སུ་མྱ་ངན་ལས་འདས་པ་དགོས་ཀྱི་མྱང་འདས་ལ་འགོད་པ་འདོད་ཀྱི་ཡོད་རེད་དེ། སེམས་ཅན་གང་ཡང་ཡོངས་སུ་མྱ་ངན་ལས་འདས་པར་འགྱུར་བ་མེད་དོ་ཟེར་དུས་འགྱུར་བ་མེད་ལབ་དུས་ག་ལ་གོ་རེད། ཚིག་འགལ་བ་འདུག་བ། དེ་ཚིག་འགལ་བ་འགྲོ་རྒྱུ་ཡོད་མ་རེད། དང་པོ་དེ་སེམས་ཅན་ཐམས་ཅད་ཡོངས་སུ་མྱ་ངན་ལས་འདས་པ་དགོས་ཀྱི་ཡོད་རེད་དེ། ཡིན་ནའི་འདས་པ་དགོས་ན་ཡང་དོན་དམ་པར་རང་བཞིན་གྱིས་གྲུབ་པའི་གི་སྒོ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྒོ་ནས་སེམས་ཅན་གང་ཡང་ཡོངས་སུ་མྱ་ངན་ལས་འདས་པ་ཡོད་མ་རེད། ད་དེ་འདྲའི་མེད་དོ་སྙམ་པའི་གི་སེམས་དེ་སྐྱེ་དགོས་ཀྱི་རེད་ཟེར་དུས་རང་བཞིན་གྱིས་མ་གྲུབ་པའི་སྒོ་ནས་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་སེམས་ཟེར་དུས་དོན་དམ་བྱང་ཆུབ་ཀྱི་སེམས་ལ་གོ། སྟོང་པ་ཉིད་རྟོགས་པའི་སེམས་དང་སྦྱར་སོང་ཨ། འོ་དེ་གོ་དགོས་ཡ་རེད། 那在前面这一段呢，所讲的就是我皆令入无余涅槃而灭度之呢，那这里呢所显示的呢，就是世俗菩提心，就是哦，为了一切有情缘故呢，所以我要承办佛位的世俗菩提心。那下面这一句话呢，就是虽度如是无量有情，令灭度矣，而无有情得灭度者呢，那它所阐释的呢，就是胜义菩提心的这个道理。那为什么是胜义菩提心呢？因为我们光看字面上呢，会觉得说，哦，前面说已经度了无量有情，然后能够令他们呢获得这个涅槃的这个果位，但是又没有，又而无有情得灭度者，但是呢，又没有有情呢能够得到这个涅槃。那字面上看起来是相违，那实际上就是说，虽然呢，我发心呢要让一切有情都能够成办这个佛位，但是实际上呢，没有这个胜义或者是自性的这种有情可以得到这个涅槃，所以它是加上胜义的这个简别，所以这一段它所显示出来的呢是胜义菩提心。 འོ་དེ་རེད། བྱས་ཙང་དོན་རང་བཞིན་གྱིས་དོན་དམ་པར་ཨ་ནི་སེམས་ཅན་རྣམས་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་ཡ་ཡོད་མ་རེད་ལབ་དུས། དོན་དམ་སེམས་བསྐྱེད་སྟོང་ཉིད་རྟོགས་པའི་གི་སེམས་ཅན་རྣམས་རང་བཞིན་གྱིས་མ་གྲུབ་པ་རྟོགས་པའི་བློ་ཅིག་སྦྱར་སོང་ཨ། དེ་ཡིན་དུས་དེ་དོན་དམ་སེམས་བསྐྱེད་ཨ་ནི་རྗེས་མཐུན་པ་དེ་ཆགས་ཀྱི་ཡོད་རེད། ད་དངོས་སུ་དོན་དམ་སེམས་བསྐྱེད་རྗེས་མཐུན་པ་དེ་བསྟན་ནས་ཤུགས་ལ་དོན་དམ་སེམས་བསྐྱེད་དངོས་གནས་པ་དེ་ཤུགས་ལ་བསྟན་དགོས། ག་རེ་ཟེར་ན། རང་བཞིན་གྱིས་སེམས་ཅན་རྣམས་རང་བཞིན་གྱིས་གྲུབ་པའི་གི་སེམས་ཅན་རྣམས་ཡོངས་སུ་མྱ་ངན་ལས་འདའ་བ་མེད་པ་རྟོགས་པའི་གི་ཤེས་རབ་ལབ་དུས་ཁོ་མངོན་སུམ་རེད་ཡོད་མ་རེད། སེམས་ཅན་སོ་སྐྱེ་གི་ས་ལ་ཡོད་རེད་བ། ད་དེ་ལྟ་བུའི་སེམས་ཅན་རྣམས་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ། དོན་དམ་པར་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདའ་བ་མེད་པའི་གི་སེམས་འདི་སྐྱེ་ཡོང་དུས། དེ་འདྲའི་གི་བློ་དེ་ཡང་མངོན་སུམ་དུ་དང་པོ་དེ་ཁོ་རྟོག་པ་རེད་དེ་ཡོད་རེད་བ། དེ་ལྟ་བུའི་རྟོག་པ་དེ་ཡོད་ཚར་བའི་རྗེས་ལ། དེ་འདྲའི་ཡུལ་ཅན་རྟོག་པ་དེ་ཡོད་ཚར་བའི་རྗེས་ལ། དེའི་མཐར་གཏུགས་ནས་མངོན་སུམ་གྱི་ངོ་བོ་འགྱུར་བ་ཡོད་པ་དེ་ཤུགས་ལ་གྲུབ་ཀྱི་ཡོད་རེད་བ། བྱས་ཙང་དོན་དམ་སེམས་བསྐྱེད་ནི་དེ་ཚིག་འདི་གིས་ཟེར་དགོས་རེད། ད་འདི་བར་དུ་གི་ཚིག་འདི་གིས་དོན་དམ་སེམས་བསྐྱེད་རྗེས་མཐུན་པ་དེ་དངོས་སུ་བསྟན་ནས། ཨ་ནི་དོན་དམ་སེམས་བསྐྱེད་དངོས་གནས་པ་དེ་ཤུགས་ལ་བསྟན་པ་རེད་ཟེར་དགོས་རེད། 那这一段呢，它所显示的呢，就是它先直接显示了随顺的胜义菩提心。为什么说是随顺的这个胜义菩提心呢？因为我们讲到说，就是虽度无量有情，令灭度，也就是虽然想要就是已经让无量有情呢，就是能够得到这个涅槃，但是呢，没有胜义的这种胜义的有情呢，能够得到涅槃。那这种就是这种通达就是无谛实或者说呢无自性的这个心呢，就是在凡夫心续当中也是可以存在的。所以才说它是随顺的这个胜义菩提心。那虽然说它是直接显示随顺的这个胜义菩提心，但是众生就是凡夫，他要是能通达的话呢，就表示有能够现前通达的这个圣者，所以间接呢显示了胜义菩提心。 ད་དོན་དམ་སེམས་བསྐྱེད་དངོས་གནས་པ་དེ་ག་རེ་ལབ་ཟེར་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་རེད། ཐེག་ཆེན་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་ཨ་ནི་དོན་དམ་སེམས་བསྐྱེད་དངོས་གནས་པ་དེ་རེད། ད་རྗེས་མཐུན་པ་དེ་ཚོགས་ལམ་པ་དང་ཐེག་ཆེན་ཚོགས་ལམ་པ་དང་སྦྱོར་ལམ་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་མཁྱེན་པ་ཅིག་ཡོད་རེད་བ། འོ་དེ་དོན་དམ་སེམས་བསྐྱེད་རྗེས་མཐུན་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། 那随顺呢，跟真正的这个胜义菩提心呢，是怎么做分别？如何去分辨呢？那我们讲的真正的这个胜义菩提心呢，就是现前大乘菩萨心续、大乘圣者菩萨心续当中呢，现前通达空性的智慧呢，才是真正的胜义菩提心。那像是大乘资粮道还有加行道呢，这些菩萨虽然说他也有通达空性的这个智慧，不过呢，它是属于分别，它是分别心的缘故呢，所以是随顺的这个胜义菩提心。 འོ་དེ་རེད། སྤྱིར་བཏང་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཟེར་ལབ་པ་ན། དེ་ཙམ་གྱིས་དོན་དམ་སེམས་བསྐྱེད་རེག་གི་ཡོད་མ་རེད། དཔེར་ན་ཉན་ཐོས་ཐེག་དམན་ཉན་རང་གི་རྒྱུད་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཡོད་རེད་བ། འཕགས་པའི་རྒྱུད་ལ་དོན་དམ་སེམས་བསྐྱེད་ཟེར་དུས་ཐེག་ཆེན་འཕགས་པ་ལ་མ་གཏོགས་ཡོད་མ་རེད། འོ་དེ་རེད། 那如果我们一般呢，只是讲说现前通达空性的智慧呢，它是否是胜义菩提心呢？那这个也不一定，因为像是声闻的行者、声闻的圣者呢，他们也有现前通达空性的这个智慧。所以我们在讲说所谓的胜义菩提心呢，它一定要是大乘圣者心续当中现前通达空性的智慧，才是胜义菩提心。 འོ་དེ་རེད། ད་དེ་བ་དེ་ཚིག་དེ་ཚོ་ཏོག་ཙམ་ལས་སླ་རེད། ངས་མར་ཀློག་གི་ཡིན་ད། དེ་ཅིའི་ཕྱིར་ཞེ་ན། ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རབ་འབྱོར། གལ་ཏེ་བྱང་ཆུབ་སེམས་དཔའ་སེམས་ཅན་དུ་འདུ་ཤེས་འཇུག་ན། ད་འདི་ལབ་དུས་སེམས་ཅན་རང་བཞིན་གྱིས་གྲུབ་པ་ཟེར་དགོས་པ་རེད། རེད་སོང་ཨ། དོན་དག་བསྡུ་ན། སེམས་ཅན་ལ་སེམས་ཅན། དཔེར་ན་སེམས་ཅན་སེམས་ཅན་ཡིན་པ་འདུ་ཤེས་ཡོད་རེད་དེ། སེམས་ཅན་དེ་རང་བཞིན་གྱིས་གྲུབ་པའི་སེམས་ཅན་ཡིན་པ་ལྟ་བ་ཡིན་ན་ཟེར་དགོས་པ་རེད། སེམས་ཅན་དེ་སེམས་ཅན་བྱང་ཆུབ་སེམས་དཔའ་རྣམས་ཀྱིས། ཨ་ནི་སེམས་ཅན་སེམས་ཅན་ཡིན་པ་དེ་རང་བཞིན་གྱིས་གྲུབ་པའི་སེམས་ཅན་ཡིན་པ་ལྟ་ན། དེ་བྱང་ཆུབ་སེམས་དཔའ་ཞེས་མི་བྱའོ་ཟེར་ལབ་དུས་དོན་དམ་པའི་བྱང་ཆུབ་སེམས་དཔའ་མ་རེད། བྱང་སེམས་འཕགས་པ་མ་རེད་ཟེར་བ་རེད། ཞེས་བྱའོ། དེའི་ཅིའི་ཕྱིར་ཞེ་ན། རབ་འབྱོར། གང་སེམས་ཅན་དུ་འདུ་ཤེས་འཇུག་གམ། སྲོག་ཏུ་འདུ་ཤེས་འཇུག་གམ། གང་ཟག་ཏུ་འདུ་ཤེས་འཇུག་ན་ཟེར་དུས་དོན་དག་རང་བཞིན་གྱིས་གྲུབ་པའི་སེམས་ཅན་ཟེར་བ་རེད། རང་བཞིན་གྱིས་གྲུབ་པའི་སེམས་ཅན་ཡིན་པ། སེམས་ཅན་དེ་རང་བཞིན་གྱིས་གྲུབ་པའི་སེམས་ཅན་ཡིན་པ་ལྟ་བའམ། ཡང་ན་སྲོག་ཏུ་ཟེར་དུས་སྲོག་ལྡན་གྱི་གང་ཟག། སེམས་ཅན་དེ་རང་བཞིན་གྱིས་གྲུབ་པའི་སྲོག་ལྡན་གྱི་གང་ཟག་ཡིན་པར་ལྟ་བའམ། ཡང་ན་སེམས་ཅན་དེ་རང་བཞིན་གྱིས་གྲུབ་པའི་གང་ཟག་ཏུ་ཡིན་པར་འདུ་ཤེས་འཇུག་ཞེས་པ་དེ་འདུ་ཤེས་དུ་ལྟ་བ་ཟེར་བ། རང་བཞིན་གྱིས་གྲུབ་པར་ལྟ་བ་ཡིན་ན། ལྟ་བ་ནི་འཛིན་ན། ཨ་ནི་དེ་བྱང་ཆུབ་སེམས་དཔའ་ཞེས་མི་བྱའོ་ཟེར་དུས། དོན་དམ་པའི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་འཕགས་པ། བྱང་སེམས་འཕགས་པ་མ་རེད། སྟོང་ཉིད་རྟོགས་པའི་བྱང་ཆུབ་སེམས་དཔའ་དེ་ཆགས་ཀྱི་མ་རེད་ཟེར་བ། 那接下來呢，就比較容易了。那就講到說，何以故呢？就是善現，若諸菩薩摩訶薩有情相轉，不應說名菩薩摩訶薩。就是如果呢，菩薩呢，對於有眾生想，那這邊的眾生想指的呢，就是指說呢，對於有情呢，生起自性成立的這個想法，就是菩薩要是對有情生起自性成立的這個想法呢，就是易經三章一的這個就比較像，就是菩薩有眾生想者，他要是生起呢，就是有情眾生呢是自性成立的話呢，則不名菩薩，他就不是勝義菩薩，也就是他不是聖者菩薩，因為他沒有現前通達空性。那接下來呢，就是講到說，所以者何？為什麼呢？由有我想、眾生想、壽者想，更求趣想故。那這邊就講到說呢，因為呢，他有這個所謂的我呢，就是自性成立的我。那有自性，對於我呢，生起自性成立的想法，對於有情呢，生起自性成立的這個有情，自性成立的眾生。那壽者就是指具壽嘛，那具壽者就是補特伽羅。那具有自性成立的這個補特伽羅呢，那這些呢，就非菩薩，這樣，即非菩薩。那講的都是非勝義菩薩。 OK། འོ་དེ་རེད། རེད་སོང་། ད་དེ་བར་དུ་ག་རེ་རེད་ཟེར་ན། ག་རེ་ལ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ནང་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་དང་འབྲེལ་བའི་སྒོ་ནས་བསྟན་སོང་ཨ། འོ་ད་དེ་རེད་དོན་དག་འོ་དེ་རེད་སོང་ཨ། ད་འདི་བ་དེ་ད་ཡང་རབ་འབྱོར་ཟེར་དུས་ད་ཕར་ཕྱིན་དྲུག་ལ་ཕ་རོལ་ཏུ་ཕྱིན་པ་ལ་ལམ་ལ་འགོད་པ་དེ་རེད། ད་འདི་མ་གཏོགས་ས་ལས་སླ་གི་རེད། ངས་ཀློག་གི་ཡིན་ད་མ། བྱང་ཆུབ་སེམས་དཔའ་དངོས་པོ་ལ་མི་གནས་པ་སྦྱིན་པར་བྱའོ། ད་དངོས་པོ་ལ་མི་གནས་པ་ཟེར་དུས་རང་བཞིན་གྱིས་གྲུབ་པ། དཔེར་ན་བྱང་ཆུབ་སེམས་དཔའ་གིས་ངས་དཔེར་ན་བྱང་ཆུབ་སེམས་དཔའ་འདྲ་པོ་ཅིག་ད་འོ་ཇུ་ལི་ལ་ཇུ་ལི་འདྲ་པོ་ཅིག་ཡིན་ན། ང་བྱང་ཆུབ་སེམས་དཔའ་གིས་སྦྱིན་པ་བཏང་པ་ཡིན་ན། ཨ་ནི་སྦྱིན་པ་བཏང་ཡག་གི་རྫས། སྦྱིན་པ་བཏང་ཡག་གི་རྫས། སྦྱིན་པ་བཏང་བ་པོ། ཨ་ནི་སྦྱིན་པ་བཏང་ས་གི་ཡུལ་ཕར་ཕྱོགས་ཀྱི་དེ་གསུམ་པོ་དེ་རང་བཞིན་གྱིས་མ་གྲུབ་པའི་སྒོ་ནས་ཨ་ནི་སྦྱིན་པ་བཏང་དགོས་ཀྱི་རེད། དེ་སྦྱིན་པ་བཏང་པ་ཡིན་ན་འཇིག་རྟེན་ལས་འདས་པའི་སྦྱིན་པ་ཆགས་ཀྱི་རེད། སྦྱིན་པའི་ཁྱད་པར་དུ་འཕགས་པ་ཆགས་ཀྱི་རེད་ཟེར་བ་རེད། ཅི་ལ་ཡང་མི་གནས་པར་སྦྱིན་པར་བྱའོ་ཟེར། ཡང་བསྐྱར་བ་དང་དེ་ལས་སླེབས་སོང་ཨ། ཅི་ལ་ཡང་ཟེར་དུས་རང་བཞིན་གྱིས་གྲུབ་པ་གང་ལ་ཡང་མི་གནས་པ། རང་བཞིན་གྱིས་མ་གྲུབ་པའི་སྒོ་ནས་སྦྱིན་པ་བྱིན་དགོས་ཀྱི་རེད། ད་དེ་ནང་བཞིན་གཟུགས་ལ་སྦྱར་རྒྱུ་རེད། གཟུགས་ལ་ཡང་མི་གནས་པར་སྦྱིན་པར་བྱའོ་ཟེར་དུས་ང་ཚོ་ཡི་གེ་གཟུགས་སྟོང་པའོ། ཤེས་རབ་སྙིང་པོ་ཤིང་ཆིའི་ནང་ལ་གཟུགས་སྟོང་པའོ། སྟོང་པ་གཟུགས་ཟེར་དེ་ནང་བཞིན་སྦྱང་ཡོད། གཟུགས་དང་སྒྲ་དང་དྲི་དང་དེ་ནང་བཞིན་གཟུགས་ལ་ཡང་མི་གནས་ཡ་ཟེར་དུས་གཟུགས་ལ་རང་བཞིན་གྱིས་གྲུབ་པ་མི་གནས་པར་སྦྱིན་སྒོ་ནས་སྦྱིན་པ་བཏང་དགོས་རེད། དེ་ནང་བཞིན་སྒྲ་དང་དྲི་དང་རོ་དང་རེག་བྱ་ལ་རང་བཞིན་གྱིས་མ་གྲུབ་པའི་སྒོ་ནས་མ་གྲུབ་པ་ལྟ་བའི་སྒོ་ནས། ཨ་ནི་སྦྱིན་པ་བཏང་དགོས་རེད། རབ་འབྱོར་ཅི་ནས་ཀྱང་མཚན་མར་འདུ་ཤེས་པ་ལ་ཡང་མི་གནས་པ་དེ་དག་བྱང་ཆུབ་སེམས་དཔའི་སྦྱིན་པ། མཚན་མར་འདུ་ཤེས་པ་ཟེར་དུས་རང་བཞིན་གྱིས་གྲུབ་པར་མཚན་མར་འདུ་ཤེས་པ་མ་ཡིན་པའི་སྒོ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྦྱིན་པ་བྱེད་དགོས་རེད། འོ་ད་དེ་རེད། 那到這邊呢，就是第7頁的第一段呢，就是講到說，這裡是菩提心的這個內涵。那這個菩提心呢，就是包含了世俗菩提心，還有勝義菩提心。那接下來呢，就是復次善現，菩薩不住於事應行布施，不住隨處應行布施。那這邊講的就是開始解釋這個波羅蜜多相應行，那其實它就是在講六度的這個內涵。所以第一個呢，就講到說就是布施。那布施的時候呢，應該如何布施呢？就是菩薩在布施的時候呢，不住於事應行布施。那不住隨處呢，應行布施。那這個其實講的呢，就是我們在講的就是三輪體空，就是在布施的時候呢，那菩薩在布施的時候，他對於布施物，還有布施者，就是自己，那還有布施的對象呢，這三者呢，就是不住於事，就是說不應該視為是自性成立的。那不住隨處應行布施，不住隨處意思呢，就是以自性不成立的方式，視為自性不成立呢，然後來做布施。那後面呢，就比較容易理解。那後面就講到說呢，就是色受想，色聲香味觸，那就像我們在心經裡面講說，色不異空，空不異色。然後之後呢，就是受想行識亦復如是嘛，就是前面的這個道理了解之後呢，那後面呢，全部就是相隨順的這個理路。 དེ་དུས་ད་ལི་ལུགས་འོ་དེ་ད་ལྟ་ཤེས་རབ་སྙིང་པོའི་སྐབས་ཀྱི་རིགས་པ་འགྲོ་སྟངས་དེ་གཅིག་པ་རེད། གཟུགས་ལ་ཡང་མི་གནས་པ་ཟེར་དུས་ག་རེ། གཟུགས་ལ་རང་བཞིན་གྱིས་གྲུབ་པ་མི་གནས་པའི་སྒོ་ནས་སྦྱིན་པ་བཏང་དགོས་རེད། འོ་ད་འདི་ནང་བཞིན་བྱ་ཞོག་ཅི་ནས་ཀྱང་མཚན་མར་འདུ་ཤེས་པ། འོ་འདི་སྙན་གྲགས་འགྱུར་མ་ད་ལྟ་གསུང་རྒྱུ་ལྷག་སོང་ད། རབ་འབྱོར་ཅི་ནས་ཀྱང་མཚན་མར་འདུ་ཤེས་པ་མི་གནས་པར་དེ་ལྟར་བྱང་ཆུབ་སེམས་དཔའི་སྦྱིན་པ་བྱ་བ་ཡིན་ནོ། གང་ཡང་མཚན་མར་འདུ་ཤེས་པ་ཟེར་དུས་རང་བཞིན་གྱིས་གྲུབ་པའི་མཚན་མར་འདུ་ཤེས་པ་མ་ཡིན་པ། འདུ་ཤེས་ལ་མི་གནས་པའི་སྒོ་ནས་སྦྱིན་པ་བཏང་དགོས་ཀྱི་རེད། གང་ཡིན་ཟེར་ན་འདི་ཅིའི་ཕྱིར་ཞེ་ན། རབ་འབྱོར་བྱང་ཆུབ་སེམས་དཔའ་གང་མི་གནས་པར་སྦྱིན་པ་དེ་ཡི་བསོད་ནམས་ཀྱི་ཕུང་པོ་ནི་རབ་འབྱོར་གྱི་ཚད་བཟུང་བར་སླ་བ་མ་ཡིན་ནོ། འོ་ད་དེ་རེད། ག་རེ་རེད་ཟེར་ན། རང་བཞིན་གྱིས་མ་གྲུབ་པའི་སྒོ་ནས་སྦྱིན་པ་བཏང་བ་ཡིན་ན། རང་བཞིན་གྱིས་མ་གྲུབ་པ་ལྟ་བའི་སྒོ་ནས་སྦྱིན་པ་བཏང་བ་ཡིན་ན། དེའི་བསོད་ནམས་ཀྱི་ཕུང་པོ་དེ་བསོད་ནམས་ཀྱི་ཕུང་པོ་ཚད་ཟིན་ཐུབ་ཡ་ཡོད་མ་རེད། གྲངས་ཀྱི་གྲངས་མེད་པ་རེད། འོ་ད་དེ་ལབ་དགོས་ཡ། རང་བཞིན་གྱིས་གང་ལ་མི་གནས་པར་སྦྱིན་པ་སྦྱིན་པ་དེ་ཡིས་ལབ་དུས་རང་བཞིན་གྱིས་མ་གྲུབ་པར་ལྟ་བའི་སྒོ་ནས། རང་བཞིན་གྱིས་གྲུབ་པར་མི་གནས་པར་ལྟ་བའི་སྒོ་ནས་སྦྱིན་པ་བཏང་བའི་གི་བསོད་ནམས་ཀྱི་ཕུང་པོ་དེ་ཚད་བཟུང་བ་རག་མ་རེད། འོ་དེ་ལབ་དགོས་ཡ་རེད། 那所以这边就是不住于色，应行布施，不住于，应该是说，就是他这边不住的意思呢，就是不生起自性成立的这个想，就是没有自性成立的想呢，然后去做布施，然后没有自性成立的想呢，对于色去做布施，没有自性成立的想呢，去对声香味触法呢去行布施。那须菩提就讲说，善现呢，如是菩萨摩诃萨，如不住想，应行布施。这个不住想呢，就是不会生起，这不会去想这个自性成立呢，而去布施。那这样子想的话呢，何以故？善现，若菩萨摩诃萨都无所住而行布施，其福德聚不可取量。就是说，菩萨摩诃萨呢，他如果都没有去现起呢，就是自性成立呢，然后去做布施的话呢，那他所累积的福德呢，就是不可取量的。 འོ་དེ་རེད། ད་འདི་དཔེ་འདྲ་པོ་ཅིག་ཡོད་རེད། འོ་ནི་གོ་འོ་ཅན་ལྡན་འདི་རེད་བ། དཔེར་ན་བང་རིམ་འདྲ་པོ་ཅིག་ཡོད་རེད། འདི་འདུག་སེ་ངེས་ནས་འགྲིག་གི་རེད། སྤྱིར་བཏང་ག་རེ་རེད་ཟེར་ན། སྦྱིན་པ་བཏང་བ་གི་དགེ་རྩ་དེ་བསོད་ནམས་དཔག་ཏུ་མེད་པ་ཡོད་རེད་ལབ་རེད། སྤྱིར་བཏང་སྦྱིན་པ་བཏང་བ་དེ། ཡིན་ན་དེ་ལས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྦྱིན་པ་བཏང་བ་དེ་བསོད་ནམས་དེ་ལས་མང་ཡོད་རེད་ལབ་རེད། རེད་སོང་ཨ། སྤྱིར་སྦྱིན་པ་བཏང་བ་ལས་ཨ་ནི། བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་སྦྱིན་པ་བཏང་བ་འདི་ཨ་ནི་སྦྱིན་པ་བསོད་ནམས་དཔག་ཏུ་མེད་པ་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྦྱིན་པ་བཏང་བ་ལས། སྦྱིན་པ་འདི་གི་བསོད་ནམས་ལས། རང་བཞིན་གྱིས་མ་གྲུབ་པ་ལྟ་བའི་སྒོ་ནས་སྦྱིན་པ་བཏང་བ་འདི་བསོད་ནམས་དེ་ལས་ཆེ་གི་རེད། དེ་ག་འདྲས་སེ་ཆེ་གི་རེད་ཟེར་ན། རང་བཞིན་གྱིས་མ་གྲུབ་པ་ལྟ་བའི་སྒོ་ནས་ཨ་ནི་སྦྱིན་པ་བཏང་བ་དེ་ཨ་ནི་བསོད་ནམས་ཀྱི་གྲངས་ཀྱིས་མ་ལོངས་པ་ཡོད་རེད། ད་དེའི་འོག་དེ་ལ་དཔེ་དེ་བསྟན་གྱི་ཡོད་རེད། རེད་སོང་ཨ། འོ་དེ་རེད། ད་དཔེ་དེ་ཀློག་བཞག་ན་ཨ་ནི་ཧ་མ་གོ་བ་ཡོད་མ་རེད། འོ་དེ་རེད། 那所以这边就讲到说，就是我们在布施的时候呢，那如果说一般来说，就是我们能够去行布施的时候呢，我们的累积的福德呢，就是能够累积非常多的这个福德。但是，一般布施所累积到的这个福德呢，和由菩提心所摄持的这个布施所累积福德的话呢，那菩提心所摄持的这个布施累积的福德呢，是超过一般的这个布施。那透由菩提心所累积、所摄持的这个布施心呢，和就是视为将布施物、布施者，还有布施的对象呢，视为无自性而去布施的话呢，那所累积的福德呢，就是超过由菩提心呢所摄持的这个布施的这个福德。那接下来呢，就是用譬喻呢来做说明。 འོ་དེ་རེད། ཡིད་བརྟན་དེ་ཨ་ཧུ་པན་ཀྲུང་། འོ་དེ་རེད། རེད་སོང་ཨ། འོ་དེ་རེད། ད་དེ་དཔེ་བསྟན་པ་རེད། ད་དེ་བ་དེ་ལ་ད་དཔེ་འདི་ཁྱེད་རང་ཚོ་གི་འདི་བ་དེ་ལ་དཔེ་བསྟན་པ་ཨ་ཟེར་བྱ་བཞག་ན་ཡག་པོ་ཡོད་རེད། 那所以大家可以在就是第8页的，就是第2段这边，就是从须菩提语云何东方虚空可思量否这边呢，就是写个譬喻。 འོ་དེ་譬喻་རེད་སོང་ཨ། འོ་དེ་རེད། ད་དེ་ནི་མ་རེད། རབ་འབྱོར་འདི་ཇི་སྙམ་དུ་སེམས། ཤར་ཕྱོགས་ཀྱི་ནམ་མཁའི་ཚད་བཟུང་བ་སླ་བ་སྙམ་ན། རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་ནི་མ་ལགས་སོ། ད་ཤར་ཕྱོགས་ཟེར་ན་ཧ་གོ་རེད་བ། དཔེར་ན་ཤར་གྱི་ཕྱོགས་ཀྱི་ཤར་ཕྱོགས་ཀྱི་འཛམ་བུ་གླིང་གི་རྡུལ་གྱི་གྲངས་དང་མཉམ་པའི་གི་རྡུལ། རྡུལ་ཟེར་དུས་ང་ཚོ་རྡུལ་ཡོད་རེད་བ། དེའི་གྲངས་དང་མཉམ་པའི་གི་དཔེ་དེ་ལས་ལྷག་པའི་གི་ས་ཐང་གི་ཨ་ནི་སྦྱིན་པ་རང་བཞིན་སྦྱིན་པ་བཏང་ཡོད་དུས་རང་བཞིན་གྱིས་མ་གྲུབ་པ་ལྟ་བའི་སྒོ་ནས་སྦྱིན་པ་བཏང་བ་དེ་ཟེར་བ་རེད། རང་བཞིན་གྱིས་མ་གྲུབ་པ་ལྟ་བའི་སྒོ་ནས་སྦྱིན་པ་བཏང་བ་དེ་ཤར་ཕྱོགས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་གི་དེ་ལས་ལྷག་པའི་བསོད་ནམས་ཆེ་ཡོད་རེད། རེད་སོང་ཨ། དེ་དང་གཉིས་གཅིག་པ་རེད་པས་ཟེར་ན། རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་ནི་མ་ལགས་སོ། དེ་དང་གཅིག་པ་མ་རེད་ལ། ད་དེ་ནང་བཞིན་རབ་འབྱོར་དེ་བཞིན་དུ་ལྷོ་དང་ དཔེར་ན་རང་བཞིན་གྱིས་མ་གྲུབ་པ་ལྟ་བའི་སྒོ་ནས་སྦྱིན་པ་བཏང་བ་ལས་ལྷོ་ཕྱོགས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་བསོད་ནམས་དེ་ཡོད་རེད་ཟེར་ན་དེ་ལས་ཀྱང་མང་གི་རེད། དེ་ནང་བཞིན་དེ་ལས་ཚིག་གི་མ་རེད། ནུབ་དང་བྱང་དང་ད་སྟེང་དང་འོག་དང་དེ་ནང་བཞིན་སྦྱང་རྒྱུ་རེད། བྱང་དང་སྟེང་དང་འོག་གི་ཕྱོགས་མཚམས་དང་ཕྱོགས་བཅུ་ཡི་ནམ་མཁའི་གི་རྡུལ། ནམ་མཁའ་ཟེར་དུས་སྟོང་སང་རེད་བ། དེའི་གི་རྡུལ་གྱི་གྲངས་དང་མཉམ་པའི་གི་བསོད་ནམས་དེ་ལས་ལྷག་པའི་གི་རང་བཞིན་གྱིས་མ་གྲུབ་པ་བཏང་བའི་སྦྱིན་པ་འདི་གི་བསོད་ནམས་དེ་ཆེ་བ་ཡོད་རེད་གསུངས་པ་རེད། ཟེར་གསུངས་པ་སྙམ་ན་རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་ནི་མ་ལགས་སོ། འོ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་བཞིན་དུ་བྱང་ཆུབ་སེམས་དཔའ་གང་ལ་ཡང་མི་གནས་པ། རྒྱུ་མཚན་དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའ་རང་བཞིན་གྱིས་གང་ལ་ཡང་རང་བཞིན་གྱིས་གྲུབ་པ་མི་གནས་པར། འདི་གི་སྦྱིན་པ་འདི་གི་བསོད་ནམས་ཀྱི་ཕུང་པོ་ནི་རབ་འབྱོར་ཚད་བཟུང་བ་སླ་བ་མེད། ད་ཚད་བཟུང་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་གོ་རེད། སྡོམ་རྒྱག་ནི་དེ་རེད་ད། 那所以呢，接下来就是世尊呢就跟须菩提说呢，就是如果呢，就是把东方，就是南贍部洲的东方世界呢，把它变成像是微尘数的这个世界呢，那所累积的福德和就是我们透过视为无自性去做布施来比的话呢，这个福德是能够比得上的话，是能够比得上的吗？那须菩提呢就说不能。那所以就如同东方虚空一般呢，那同样的都是南西北方四维上下虚空呢，那把它化为微尘数，就是这么多虚空的这个微尘呢，微尘数量呢，就是和我们以视为无自性的心而去布施的这个布施相比的话呢，那谁的福德比较多呢？那当然就是将诸法视为无自性的心而去布施，而摄持的心呢去做的布施呢，它所累积的福德呢是更多的。所以就讲到说呢，佛言善现，所以就讲到说，须菩提，菩萨无住相布施，福德亦复如是，不可思量。所以就讲到说呢，菩萨呢，他如果就是将诸法视为无自相、无自性呢，然后去做布施的话，就是透过视为无自性的心摄持而去布施的话呢，那他的福德呢，同样是不可思量的。 འོ་དེ་རེད། ད་ཚིག་ཆ་ཚང་འགྲོ་སོང་ཡ། དེ་བར་དུ། འོ་ད་དེ་བར་དུ་ག་རེ་རེད་ཟེར་ན། ད་ཕར་ཕྱིན་དྲུག་ལ་འགོད་པ། ཕ་རོལ་ཏུ་ཕྱིན་པ་ལ་འགོད་ཚུལ་བྱས། སྦྱིན་པ་ལ་རེད་བ། སྦྱིན་པ་འགོད་ཚུལ་བྱས། ད་དེ་ལ་ཡ་རང་བཞིན་གྱིས་མ་གྲུབ་པ་ལྟ་བའི་སྒོ་ནས་ཕ་རོལ་ཏུ་ཕྱིན་པ་ལ་འགོད་པ་བྱས། དེའི་དཔེ་བསྟན་པ་བྱས། འོ་ད་དེ་གཉིས་གཉིས་དེ་བར་དུ་འགྲོ་བ་རེད། ད་ས་དང་གི་18་ཀྱི་ནང་ནས་ག་ཚོད་འགྲོ་བ་རེད་ཟེར་ན་གཉིས་འགྲོ་བ་རེད། བྱང་ཆུབ་ཀྱི་སེམས་སྒོམ་སྐྱེད་པའི་ཚུལ་དང་། ཨ་ནི་དེ་ག་ནང་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཚུལ་ཟེར། འོ་ད་18་ནང་ནས་གཉིས་འགྲོ་བ་རེད། ད་དེའི་འོག་དེ་ལ་ཨ་ནི་གཟུགས་སྐུ་ཐོབ་པ་འདུན་པ་ཟེར་ཡ་དེ་རེད། ད་18་ནང་ནས་གསུམ་པ་དེ་རེད། ད་ད་རིང་དེ་བཞག་ཞུ། རིན་ཆེན་སྟག་ལོ། ཁོང་འདི་ཕར་ཕྱིན་ནི་ད་སྦྱིན་པ་ཕར་ཕྱིན་མ་གཏོགས་གསུངས་ཡོད་མ་རེད་ད། ཨོ། ད་འདི་དཔེ་དེ་རེད། ད་འདི་དཔེ་དེ་ནི་ཨ་ནི་ཚུལ་ཁྲིམས་སྲུང་བ་ཡིན་ན་ཡང་སྲུང་བྱེད་ཀྱི་ཚུལ་ཁྲིམས། དཔེར་ན་ཚུལ་ཁྲིམས་སྲུང་བ་པོ། ཨ་ནི་སྲུང་བྱེད་ཀྱི་ཚུལ་ཁྲིམས། སྲུང་ས་ཀྱི་ཡུལ། དེ་གསུམ་དེ་རང་བཞིན་གྱིས་མ་གྲུབ་པ་ལྟ་བའི་སྒོ་ནས་ལྟ་བ་ཡིན་ན་བསོད་ནམས་དེ་ལས་ཀྱང་ཤར་ལྷོ་ནུབ་ཀྱི་རྡུལ་གྱི་གྲངས་དང་མཉམ་པ་ཡོད་རེད། ད་དེ་ནང་བཞིན་ཕར་ཕྱིན་དྲུག་ལ་སྦྱར་རྒྱུ་ཡོད་རེད། 那接下来呢，就是我们将今天所讲的呢，就是做一个收摄。就是一开始呢，就是提到说这是发心，那发心里面呢，就是包含了就是世俗菩提心，还有胜义菩提心。那接下来就是波罗蜜多相应，它讲的就是这个六度。那六度里面呢，就是首先用布施，就是说如果呢，就是视为无自性，以无自性心呢摄持的这个布施呢，那它所累积的福德呢是无量的。那如同于此呢，就是同样呢，就是持戒也是一样，就是持戒者，那所持的戒，那以及持戒这个对象呢，都视为是无自性来持戒的话呢，那所累积的福德呢是无量的。那同样后面的就是安忍、精进、禅定、智慧呢，那都是如是的去做结合。那接下来的内容就是第三个科，第三个内容就是欲得色身。 འོ་དེ་རེད། འོ་ད་18་ནང་ནས་གཉིས་འགྲོ་ཚར་ད། འོ་དེ་རེད། 所以今天呢，就是18个内容呢，我们已经讲了两个。 འོ་དེ་རེད། ད་དེ་རྡོ་རྗེ་གཅོད་པའི་ཚིག་རེ་རེ་ལ་ས་བཅད་འདི་ནས་འདི་བར་དུ་བསྟན་སོང་ན་ཨ་ནི་ཚིག་དེ་ཁ་གསལ་པོ་ཆགས་སོང་བ། འོ་དེ་རེད། ད་དེ་དེའི་ཆ་རྒྱུ་བྱས། ད་དེ་ནས་ཐ་མ་དེ་བསྔོ་བ་གསུང་རོགས་གནང་། 那所以，如果我们能够就是将18个这个内容呢，就是配合着《金刚经》一起来就是对照的话呢，就会变得更清楚。 ད་ད་དུང་18་འདི་གི་ནང་ལོགས་ལ་ཡང་བསྐྱར་ཁ་གསལ་རུ་བཏང་ཡ་ཡོད་ན་ཨ་ནི་ང་ཚོ་ཡང་བསྐྱར་ཁ་གསལ་རུ་བཏང་ཆོག་གི་རེད། དཔེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཕ་རོལ་ཏུ་ཕྱིན་པ་ལ་འགོད་ཚུལ་ལ་དཔེར་ན་སྦྱིན་པ་ཕ་རོལ་ཏུ་སྦྱིན་པ་ལ་སློབ་ཚུལ་དང་དེ་ཡི་དཔེ་བསྟན་པ་ཟེར་ནས་ས་བཅད་གཉིས་ཟུར་དུ་བཏོན་ཡིན་པ། ད་འདི་སྦྱིན་པ་ལ་དཔེ་སྦྱར་བ་འདི་གིས་ཡང་ཕར་ཕྱིན་གཞན་པ་དེ་ཚོ་ལ་མི་འདུག་བསམ་དྲན་གྱི་རེད་བ། འོ་དེ་མ་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་ཤེས་རབ་སྦྱར་རྒྱུ་ཡོད་པ་དེ་དེ་གི་ཤུགས་བསྟན་གོ་དགོས་རེད། 那所以同样呢，我们在讲到六度的时候呢，讲的是布施。那布施里面呢，就是先讲说如何布施，那以及说就是用譬喻呢来做这个说明。所以就是说，虽然科判里面呢只有18个，但是就是我们可以再将它细分，变得更为的清楚。 འོ་དེ་རེད། ལགས་སོ། དེ་ནས་回向དེ་གསུང་ཨ། 那我们将今天所有闻法的功德回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。我们也回向给尊者，还有一切和我们具法缘的上师，以及所有的慈教大善知识，法体安康，长久住世，他们的心愿能够早日成办。除此之外，对社会有贡献的这些人，无论说他是否有宗教信仰，有宗教信仰里面，无论说是否为佛教徒，我们也祈愿他们都能够长寿无病，他们的所愿也能够快速的成办。我们也祈愿一切的国土没有任何的天灾、战乱以及疾疫。总之，将我们三世所积的一切善根回向给一切有情，祈愿一切有情都能够早日成办佛果位。 འོ་ལགས་སོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། 大恨普贤菩萨亦如是，未能随从彼等清净学。我将此等善根皆回向，三世一切善逝圣者众，所作任何殊胜诸回向。